རྗེ་གདན་ནས་ལ་མཆོད་རྟེན་ལ་རྡོ་གི་དྲ་བ་ལ་སོགས་པ། དྲ་བ་ལ་སོགས་པ་དེ་ནས་ལྕགས་རི་བརྒྱབ། དེ་འདྲ་བྱས། ཨ་ནི་བྱང་སྒྲ་མི་སྙན་དུ་ཕེབས། ལྷ་ཡུལ་ནས་ཕེབས། འཛམ་བུ་གླིང་དུ་མི་དགེ་བརྒྱབ་པ་དེ་ཡི་ཚེ་ན་དེ་ནས་ཤིང་ལོ་བགྲོད་བྱས་ནས་གསེར་འགྱུར་གྱི་རྩི་སློག་ཁ་རི་རབ་ཀྱི་རྩེ་ལ་ཕེབས་བྱས་ནས་གསེར་འགྱུར་གྱི་རྩི་སློག་གསེར་འགྱུར་གྱི་རྩི་སློག་བྱས་ནས་མར་ཕེབས་ནས་འཛམ་བུ་གླིང་ནས་གསེར་མང་པོ་ཅིག་སྤེལ་བྱས་ནས་མི་དགེ་གི་བྱེད་པ་ལ་ཡར་སྐྱོབ་པར་བྱེད་བྱས་ནས། དེ་འདྲ་ནོ། བྱང་སྒྲ་མི་སྙན་ལ་བདག་ཏུ་མ་བཟུང་བའི་གི་ད་དེ་མང་པོ་ཡོད་རེད་བ། རྒྱུ་ནོར་མང་པོ་ཡོད་རེད་བ། དེ་ཚོ་ཚུར་ཁྱེར་བྱས་ནས་འཛམ་བུ་གླིང་གི་ནས་སེམས་ཅན་རྣམས་བྱེད་པ་ལ་ཡར་སྐྱོབ་པར་བྱེད་པ་དང་། དེ་ནས་དབུ་མ་རི་ཚང་གྲུ་ལ་སོགས་པ་དེ་ཚོ་བཙོངས་བྱས་ནས་ཆོས་སྒྲ་ལན་གཉིས་པ། ཆོས་སྒྲ་ལན་གཉིས་པ་དེ་ཡིན་ན་རང་སྡེ། རང་སྡེ་དེ་ནས་ཐེག་དམན་པ་ལ་སོགས་པ་དེ་ཚོ་གི་ལྟ་བ། ལྟ་བ་ལ་དེ་ནས་དགག་པ་མཛད་བྱས་ནས་དབུ་མ་རི་ཚང་གྲུ་ལ་སོགས་པ་ཐེག་པ་ཆེན་པོ་ཆོས་ཀྱི་འཁོར་ལོ་བསྐོར་ཡོད། ཆོས་ཀྱི་འཁོར་ལོ་ཐོག་མ་དེ་ཡིན་ན་རང་སྡེ་མ་ཡིན་པ་གཞན་སྡེ། ལོག་པར་སྨྲ་བ་དེ་དག་གིས་ནི། ཆོས་ལུགས་མང་པོ་ཅིག་བསྟན་བྱས་ནས་དེ་དག་ཚར་བཅད་པ་དེ་ཡིན་པ་རེད། ཆོས་ལུགས་བར་པ་དེ་ཡིན་ན་ནི་ཐེག་པ་ཆེན་པོ་ཆོས་ཀྱི་འཁོར་ལོ་བསྐོར། ཐ་མ་དེ་ཡིན་ན་ཡུམ་ཡངས་པ་ཅན་ལ་སོགས་པ་དེ་ཚོ་ལ་ཆོས་བསྟོད་པ་ལ་སོགས་པ་དེ་ཚོ་མཛད་བྱས་ནས་ཆོས་སྒྲ་ལན་གསུམ་པ་དེ་ནི། གྲགས་བྱས་ནས། ཆོས་སྒྲ་ལན་གསུམ་པ་གྲགས་བྱས་ནས་དེ་ནས་དགུང་ལོ་སྐུ་ཚེ་ཐ་མ་རེ་དེའི་སྐབས་ལ་ལྷོ་ཕྱོགས་དཔལ་གྱི་རི་ལ་སྒྲུབ་པ་ཉམས་ལེན་ལ་བཞུགས་བྱས་ནས། རྒྱལ་པོ་དྷརྨ་པཱ་ལ་ཟེར་མཁན་དེ་ཁོང་གིས་བདེ་སྤྱོད་བཟང་པོ་ཟེར་མཁན་དེ་གི་སྦྱིན་བདག་བྱས་བྱས་ནས། བདེ་སྤྱོད་བཟང་པོ་གི་སྦྱིན་བདག་བྱས་ནས་དེ་ནས་བཞུགས། ཨ་ནི་བདེ་སྤྱོད་བཟང་པོ་གི་སྲས་ཅིག་ཡོད་དེ་སྐབས་ལ་སྲས་དེ་རྒྱལ་པོ་བྱེད་སྙིང་འདོད། རྒྱལ་པོ་བྱེད་སྙིང་འདོད་དེ་སྐབས་ལ་ཡབ་རྒྱལ་པོ་སྐུ་མ་འདས་ཀྱི་བར་དུ་སྲས་དེ་ལ་རྒྱལ་སྲིད་ཐོབ་ཀྱི་མེད་པ་རེད། ད་སྲས་དེ་ཡང་ནས་ཡང་དུ་རང་གི་ཡུམ་ཨ་མ་དེ་ལ་བསྙེན་བཀུར་བྱས་ནས་ང་རྒྱལ་པོ་ག་དུས་བྱེད་ཀྱི་ཡོང་གི་རེད་ཟེར་དུས་སྐབས་ལ་ཨ་མ་གིས་ཁྱེད་རང་གི་ཡབ་དེ་སྐུ་མ་འདས་ཀྱི་བར་དུ་ཁྱེད་རང་རྒྱལ་པོ་བྱེད་ཡ་ཡོད་མ་རེད། ད་ང་ཡི་ཡབ་དེ་ག་དུས་འདས་ཀྱི་རེད་ཟེར་ཏེ་ཁྱེད་རང་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ནི་ཚེ་སྒྲུབ་བྱས་དེ་ཉིད་ཚེ་གཅིག་པ་ཆགས་པ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ནི་དགོངས་པ་མ་རྫོགས་ཀྱི་བར་དུ་ཁྱེད་རང་ཡབ་རྒྱལ་པོ་དེ་དགོངས་པ་རྫོགས་ཀྱི་མ་རེད་ཟེར་ནས་ཨ་མ་གིས་ལབ། ཨ་ནི་དེ་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། འཕགས་པ་ཀླུ་སྒྲུབ་ནི་བྱང་སེམས་བདག་ཉིད་ཆེན་པོ་རེད། སྙིང་རྗེ་ཆེན་པོ་མངའ་བ་དེ་འདྲ་ཅིག་རེད། ཁྱེད་རང་དབུགས་སློང་ཁ་འགྲོ་གི་ཡིན་ན་དབུགས་སྦྱིན་པ་གཏོང་གི་རེད། དབུགས་སྦྱིན་པ་བཏང་སོང་ན་ཨ་ནི་ཁོང་སྐུ་མྱ་ངན་ལས་འདས་ཀྱི་རེད། དེ་ཡིན་ཙང་ཁྱེད་རང་གི་ཡབ་དེ་འདས་ཀྱི་རེད། ད་ཡིད་ཀྱི་དམ་དེ་ཁོ་རང་གི་ཡབ་དེ་ཤི་ཡས་ཀྱི་ཐབས་ཤེས་བྱེད་དགོས། ཐབས་ཤེས་བྱེད་བྱས་ནས་སྲས་དེ་གིས་ནི་ཀླུ་སྒྲུབ་རྩ་ལ་ཕྱིན་བྱས་ནས་དབུགས་སྦྱིན་པ་སློང་བ་བྱེད། དབུགས་སྦྱིན་པ་སློང་བ་བྱེད་དུས་སྐབས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ནི་ཞལ་གྱིས་བཞེས། ཁོང་མངོན་ཤེས་དང་ལྡན་པ་རེད་བ། དེ་ཡིན་ཙང་ཞལ་གྱིས་བཞེས། ཨ་ནི་ཁོང་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ་ཡིན་ཙང་ཨ་ནི། ཁྱེད་ག་རེ་ཟེར་སྐུ་ཚེ་སྐུ་གཏོང་ཡས་ཀྱི་ད་ཐབས་ཤེས་ཁྱོན་ནས་ཡོད་མ་རེད་བ། དེ་མེད་ཟེར་ཙང་སྔོན་གྱི་ནི་ལས་ཀྱི་ལྷག་མ་ག་རེ་ལས་དུ་བཏགས་དེ་སྐོར་ལ་འབུ་གྲོག་མ་གཅིག་རྩྭ་གཅིག་གི་ནི་སྐྱེ་བ་གཅིག་དེ་འདྲ་གཅིག་ལས་ཀྱི་ལྷག་མ་དེ་ཡོད་པ་དེ་ཁོ་རང་གིས་ཟས་ཀྱི་ནས་ནི་རྩྭ་གཅིག་ཁྱེར་ཤོག་ཟེར་ནས་རྩྭ་གི་སྐེ་བསྡམས་བྱས་ནས་དབུགས་དེ་ཡར་འཕར་འགྲོ་བྱས་ནས་རི་ལ་རྒྱག་སྐུ་སྨད་དེ་མར་འགྲོ་བྱས་ནས་དཔེ་དཔག་ཚད་མང་པོ་བར་དུ་འཕར་བྱས་ནས་དེ་ཚོ་བཞུགས་ཡིན་པ་རེད། མ་འོངས་པ་ན་ལ། དབུགས་དང་སྐུ་ལུས་གཉིས་པོ་དེ་ཚུར་སྦྱར་ནས་སླར་ཡང་དེ་ནས་ཡར་བཞག་ནས་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད། ཨོ་དེ་འདྲ་ཅིག་དེའི་བར་དུ་དེ་ནས་འཇའ་ལུས་ལ་བཞུགས་དེ་འདྲ་བྱུང་ཡིན་པ་རེད། ཨོ་དེ་འདྲ་བྱུང་ཡིན་པ་རེད། དེ་སྐུ་མྱ་ངན་ལས་འདས་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་ཡིན་པ་རེད། ད་ཁོང་ཡི་སྲས་མང་པོ་ཡོད་རེད་པ། ཁོང་ཡི་སྲས་མང་པོ་ཡོད་ནང་ནས་རང་གི་སྲས་ཀྱི་ཐུ་བོ་དེ་ཨཱརྱ་དེ་བ་རེད་པ། ཨཱརྱ་དེ་བ་བྱས། ཨཱརྱ་དེ་བ་དང་དེ་ནས་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་། ད་ག་ནང་བཞིན་སྔགས་ལས་བྱེད་ཀྱི་ཡིན་ན་སློབ་དཔོན་ཀླུ་ཡི་བྱང་ཆུབ། མ་ཐང་རྒྱས་པ་དེ་འདྲ་མང་པོ་ཅིག་བྱུང་བ་རེད་པ། དེ་འདྲ་མང་པོ་ཅིག་བྱུང་བ་བྱས་ནས་གཅིག་ནས་གཅིག་ཏུ་བརྒྱུད་བྱས་ནས་གདམས་ངག་གཉིས་ཀ་གི་བསྟན་པ་དེ་སྤེལ། གདམས་ངག་གཉིས་ཀ་གི་བསྟན་པ་དེ་སྤེལ། ད་ག་ནང་བཞིན་བྱས་ནས་དེ་ནས་འཕགས་པ་ཐོགས་མེད་ཡིན་ན་ཀླུ་སྒྲུབ་ཀྱི་རྗེས་སུ། དེ་བཞིན་གཤེགས་པའི་སྐུ་མྱ་ངན་ལས་འདས་ནས་ལོ་900་རེ་དེ་བྱོན་པ་ཡིན་ཟེར། འགའ་ཞིག་གིས་དེ་མ་རེད་ཟེར་གོ་རེད། ང་རང་ཚོ་ད་ལྟ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ལ་སོགས་པ་དེ་ཚོ་ནི་ལོ་900་ནས་བྱོན་པ་ཡིན་ཟེར་འདུག་ཨང་། གཞུང་གཞན་མ་དེ་ཚོ་ལ་ལོ་900་ནས་བྱོན་མ་རེད་ཟེར་ནས་དེ་དགག་པ་རྒྱག་བཞག་གི་དེ་འདྲ་འདུག་ཀླུ་སྒྲུབ་ལོ་400་ནས་བྱོན་པ་ཡིན་ཟེར་ཡོད་རེད་བ། དེ་ལས་དགག་པ་རྒྱག་བཞག་གི་དེ་འདྲ་འདུག་དེ་གང་ལྟར་ཀྱང་ཀླུ་སྒྲུབ་དེ་བཞིན་གཤེགས་པ་སྐུ་མྱ་ངན་ལས་འདས་ནས་ལོ་400་ལོན་དུས་བྱོན་པ་རེད། འཕགས་པ་ཐོགས་མེད་དེ་ཡིན་ན་ལོ་900་ལོན་དུས་སྐུ་ལ་བྱོན་པ་རེད། དེ་གཉིས་བར་ལ་ལོ་འགའ་རོ་ཅིག་འདུག་ཨང་། ལོ་འགའ་རོ་ཅིག་འདུག་དེ་ཙང་འཕགས་པ་ཐོགས་མེད་དེ་ཡིན་ན། ཨ་ནི་བྲམ་ཟེ་ཚུལ་ཁྲིམས་གསལ་བ་ཟེར་མཁན་དེ། དེ་ནི་བསྟན་པའི་གི་དོན་ཁུར་དུ་བཞེས་མཁན་གྱི། དེ་ནི་བྲམ་ཟེ་གི་མ་དེ་འདྲ་ཅིག་ཡོད་པ་རེད། ད་ང་ནི་བུད་མེད་ལུས་རྟེན་ཡིན་ཙང་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་ཐུབ་ཡ་མི་འདུག་ང་ལ་བུ་སྐྱེས་པ་ཡིན་ན་བུ་དེས་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་དགོས་བསམ་བསམ་རྣམས་ཀྱི་ཐུགས་ལ་དགོངས་བྱས་ནས། ཨ་ནི་ཁོ་རང་བུ་སྐྱེ་ཡས་ཀྱི་ཐབས་ཤེས་བྱས་བྱས་ནས་རྒྱལ་རིགས་ཅིག་དང་ལུས་འབྲེལ་བར་བྱས་བྱས་ནས་ཨ་ནི་རྒྱལ་རིགས་ཀྱི་བུ་ཅིག་འཕགས་པ་ཐོགས་མེད་འཁྲུངས། བྲམ་ཟེ་ཅིག་དང་འབྲེལ་བར་བྱས་ནས་ཨ་ནི་བྲམ་ཟེ་གི་རིགས་ཀྱི་སློབ་དཔོན་དབྱིག་གཉེན་དེ་འཁྲུངས་བྱས་ནས་བུ་གཞན་དང་མི་འདྲ་གི་བུ་གཉིས་དེ་འཁྲུངས། བུ་གཉིས་དེ་འཁྲུངས་བྱས་ནས་བུ་དེ་རྒྱ་གར་ལུང་པ་དེ་ཡིན་ན་ཨ་ནི་ཡ་ ཡར་ལངས་ཚར་སོང་ན་ལས་ཀ་བྱེད་ཐུབ་པའི་ཆགས་སོང་ན་ཕ་ཡི་ལས་ཀ་ག་རེ་བྱས་ནས་ཕ་ཡི་ལས་ལ་སྦྱོར་བ་བྱེད་དགོས་རེད་བ། ད་ཐོག་མེད་ཡར་བཞེངས་བྱས་ནས་ད་ཕ་ཡི་ལས་ལ་སྦྱོར་རེད་དེ་ཁོ་ལ་ཨ་མ་ལ་སྐད་ཆ་དྲིས་ནས་ང་ཡི་ཕ་དེ་ག་རེ་རེད། ང་ཡང་དེ་ཕ་ཡི་ལས་ཀ་དེ་བྱེད་རེད་ཤག་ཟེར་ཏེ། ཨ་ནི་ཨ་མ་གིས་ཁྱེད་རང་ཕ་ཡི་ལས་ལ་སྦྱོར་བའི་ཆེད་དུ་ང་ཁྱེད་རང་སྐྱེས་པ་མ་རེད་ཟེར། བསྟན་པ་ལ་བྱ་བ་བྱེད་པའི་ཆེད་དུ་ནི་ཁྱེད་རང་སྐྱེས་པ་བྱེད་པ་རེད། ཁྱེད་ཡིད་ཆེས་མི་ཆེས་རབ་ཏུ་བྱུང་བྱས་ནས་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་གྱིས་ཤིག་ཟེར་ནས་ཨ་མ་གིས་དེ་ནས་བཀའ་སློབ་གནང་བྱས་ནས་དེ་ནས་ཨ་མ་ཡི་བཀའ་ལ་ཉན་བྱས་ནས་བླ་མ་གཅིག་སྐུ་མདུན་ལ་སྒྱུ་འཕྲུལ་དྲ་བའི་གི་དབང་ཞུས། སྒྱུ་འཕྲུལ་དྲ་བའི་གི་དབང་ཞུས་ནས་ང་ཚོ་དབང་ཞུས་དུས་སྐོར་ལ་མེ་ཏོག་དཀྱིལ་འཁོར་ནས་མེ་ཏོག་ཕོག་དགོས་རེད་བ། མེ་ཏོག་ཕོག་དུས་སྐོར་ལ་མེ་ཏོག་ནི་དེའི་ལྷ་དེ་བྱམས་པ་སྐོར་ལ་བབས་ཡོད། བྱམས་པ་སྐོར་ལ་བབས་དུས་སྐོར་ལ་རང་གི་མེ་ཏོག་གང་ལ་ཕོག་པའི་ལྷ་དེ་ཡིན་ན་ལྷ་སྐལ་དེ་རེད་བ། ལྷ་སྐལ་དེ་ཡིན་ས་ད་ང་རྒྱལ་བ་བྱམས་པ་མགོན་པོ་སྒྲུབ་ཀྱི་ཡིན་བསམ་བསམ་བྱས་བྱས་ནས་རི་བྱ་རྐང་ནང་དུ་ཕེབས་བྱས་རྒྱལ་བ་བྱམས་པ་མགོན་པོ་བསྒྲུབས་པ་རེད་ཟེར། རྒྱལ་བ་བྱམས་པ་མགོན་པོ་སྒྲུབ་པ་དེ་རི་བྱ་རྐང་ནང་བསྒྲུབས་པ་རེད་ཟེར། ད་རྒྱལ་བ་བྱམས་པ་མགོན་པོ་སྒྲུབ་ཡས་ཀྱི་ཐབས་ལ་སོགས་པ་ཚང་མ་ཐབས་ཤེས་བྱས་ནས་རྒྱལ་བ་བྱམས་པ་མགོན་པོ་བསྒྲུབས་ནས་དཀའ་ལས་ཤིན་ཏུ་ཁག་བརྒྱབ་ནས་སྒྲུབ་དུས་སྐོར་ལ་ལོ་གསུམ་བསྡད་དུས་སྐོར་ལ་རྒྱལ་བ་བྱམས་པ་མགོན་པོ་ཁྱོན་ནས་ཞལ་ཟས་རིགས་མ་བྱས་པ་བྱས་ནས་ཞལ་ཟས་རིགས་མ་བྱས་བྱས་ནས་ད་ཡིད་ཞུམ་པའི་རི་དྭགས་འདྲ་བྱས་ནས་བྲག་ཕུག་ནང་ནས་མར་དོན་ནས་ཕེབས་པས། བྲག་ཕུག་ནང་ནས་མར་དོན་ནས་ཕེབས་དུས་སྐོར་ལ་དེ་ནས་ག་རེ་ཟེར་དགོས་ཡིན་ན་བྱ། བྱ་འོང་སྒོ་དེ་དང་བྲག་དཀྱིལ་ལ་ཚང་ས་བྱས་ནས་ཕར་ཚུར་འགྲོ་ནས་གཤོག་པ་གིས་རྡོག་བྱས་ནས་བྲག་དེ་ལམ་ཁ་ཆག་བྱས་ནས་བྲག་གང་ག་ཟས་ནས། བྱ་སྒྲོ་དེ་ཡིན་ན་སྙིང་པོ་ཅིག་ལས་ཡོད་མ་རེད། ཡིན་ན་བྲག་མཁྲེགས་པོ་ཞེ་དྲག་ཡོད་རེད་བ། རྡོ་དེ་མཁྲེགས་པོ་ཡོད་རེད། བྱ་སྒྲོ་སྙིང་པོ་ཅིག་ལས་ཡོད་མ་རེད། ཕར་འགྲོ་ཚུར་འགྲོ་བྱས་དེ་རྐྱང་རྐྱང་གིས་བྲག་དེ་ཟས་ནས་ལམ་ཁ་ཆག་དེ་འདྲ་ཟས་ནས། བྱ་གི་སྒྲོ་སྙིང་པོ་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་ན་བྲག་དེ་ལྟ་བུ་ཟས་ཐུབ་ཀྱི་ཡོད་ན། ང་ཡང་སྙིང་སྟོབས་ཆེ་གི་ཡིན་ད་ངེས་པར་དུ་རྒྱལ་བ་བྱམས་པ་མགོན་པོ་སྒྲུབ་ཐུབ་ཀྱི་རེད་བསམ་བསམ་བྱས། སླར་ཡང་སྒྲུབ་ཁང་ནང་ཡར་ཕེབས་བྱས་ནས་ཡང་ལོ་གསུམ་གྱི་བར་དུ་བཞུགས། ལོ་གསུམ་གྱི་བར་དུ་བཞུགས་བྱས་ནས་ཡང་བྱམས་པ་མགོན་པོ་བསྒྲུབས། ཡང་མ་འགྲུབ་ཅིག་ལོ་དྲུག་བར་དུ་སོང་བ་རེད་བ། ལོ་དྲུག་བར་དུ་སོང་དུས་སྐོར་ལ་ཡང་ཡིད་ཐང་ཆད་བྱས་ནས་མར་ཕེབས། ད་འགྲུབ་ཀྱི་མེད་ཡིན་རེད། དེ་ལས་ང་སློབ་གཉེར་རྒྱབ་ནས་བསྡད་པ་དགའ་གི་རེད་བསམ་བསམ་བྱས། གནང་བྱས་ནས་ནི་མར་ཕེབས། མར་ཕེབས་དུས་སྐོར་ལ་ཆུ་ཡི་ཐིགས་པ་རྒྱག་ཡའི་བྲག་ཅིག་ལ། ང་རང་ཚོ་རི་སྐོར་དེ་འདྲ་ལ་ཆུ་ཡི་ཐིགས་པ་རེ་རེ་རྒྱག་དུས་སྐོར་ལ་བྲག་ཕུག་ཆེན་པོ་དེ་འདྲ་ཨི་ཁུང་དོན་བྱས་ནས་དེ་དོང་ཕུག་ནང་བཞིན་ཆགས་ནས། ཆུ་ཙམ་ཅིག་ཆགས་བྱས་ནས་ཆུ་དེ་དཔེ་ཆེན་པོ་ཞིག་ཆགས་བསྡད་ཀྱི་དེ་འདྲ་ཞེ་དྲག་འདུག་འོ་དེ་འདྲ་ཅིག་ཆགས་པ་དེ། དེའི་ཆུ་ཡི་ཐིགས་པ་དེ་ག་པར་ཡོང་གི་འདུག་ལྟ་དུས་སྐོར་ལ་ཆར་པ་བབས་དུས་སྐོར་ལ་ཆུ་ཡི་ཐིགས་པ་རེ་རེ་རེ་བྲག་ནས་མར་འཛག་གོ། བྲག་ནས་མར་འཛག་དུས་སྐོར་ལ་ཆུ་ཡི་ཐིགས་པ་རེ་རེ་ཟག་གཉིས་ཟག་དུས་སྐོར་ལ་བྲག་གང་ག་ཨི་ཁུང་ཕྱེ་བྱས་ནས་ཆེན་པོ་ཞེ་པོ་ཅིག་ཆགས་བྱས་སྣོད་ཆེན་པོ་ཅིག་ཆགས། དེ་ནང་ལ་ཆུ་དག་དག་བསགས་ཏེ། དེ་ལ་ལྟད་མོ་ལྟ་ཅིག་བཞུགས་དུས་སྐོར་ལ་ཁོ་རང་ཧ་ལས་བྱས་ནས། བྲག་ཟེར་མཁན་མཁྲེགས་པོ་ཞེ་དྲག་རེད་བ། མཁྲེགས་པོ་ཞེ་དྲག་རེད། ཆུ་ཡི་ཐིགས་པ་ལ་ག་གེ་ཡོད་མ་རེད་བ། ཁོ་རྡོ་ལས་ཐོར་ད་ག་ལམ་སང་ཞི་འགྲོ་གི་རེད་དེ། ཡིན་ནའི་ཁོ་ཤུགས་དེ་གིས་ཨི་ཁུང་ཕྱེ་ཐུབ་པ་དེ་ཆེན་པོ་ད་ག་འདྲ་ཅིག་ཕྱེ་བ་རེད། དེ་ནང་ལ་ཆུ་ཡི་བསྡད་ཐུབ་གོ། དེ་ས་ང་ཡི་སྙིང་སྟོབས་ཆེན་པོ་དེ་འདྲ་སྙིང་རུས་བྱེད་ཀྱི་ཡིན་ན། ངེས་པར་དུ་འགྲུབ་ཐུབ་ཀྱི་རེད་བསམ་བསམ་བྱས་སླར་ཡང་ཡར་ཕེབས་བྱས་ནས་ལོ་གསུམ་བར་དུ་བསྒྲུབས་དུས་སྐོར་ལ་ལོ་དགུ་ཕྱིན་པ་རེད་བ། ལོ་དགུ་ཕྱིན་དུས་སྐོར་ལ་ཁྱོན་ནས་མ་འགྲུབ། མ་འགྲུབ་ནས་མར་ཕེབས་དུས་སྐོར་ལ་ནི་མི་གཅིག་གིས་ཤུ་བདའ་ནས་ཤུ་བདའ་ནས་བསྡད་དེ། ཤུ་བདའ་ནས་ག་ཅི་ག་ཟེར་དེ་ཁབ་བཟོ་ཡས་ཡིན་ཟེར། ཁབ་བཟོ་ཡས་ཡིན་ཟེར་དེ་ག་དུས་བཟོ་ཐུབ་ཀྱི་རེད་ཟེར་དུས་སྐོར་ལ། ནི་མི་ལ་སྙིང་རུས་ཡོད་ན་མ་འགྲུབ་ཟེར་དེ་ཡོང་སྲིད་ཀྱི་མ་རེད་ཟེར། ཨ་ཏོ་ཟེར་ཡིན་པ་རེད། ད་ལབ་དུས་སྐོར་ལ་ནི་ཧ་ལས་ཐག་ཆོད་ནས། ཆེན་པོ་ད་ག་འདྲ་མོ་ཅིག་བདའ་བྱས་ནས་ཁབ་བཟོ་ཐུབ་ཀྱི་ཡོད་ན་ང་ཡང་སྙིང་རུས་བྱེད་ཀྱི་ཡིན་ན་འགྲུབ་ཐུབ་ཀྱི་རེད་ཟེར་ན། ཡང་ཡར་ཕེབས་ནས་ལོ་གསུམ་བསྡད་ནས་ལོ་12བར་དུ་བཞུགས་ཡིན་པ་རེད། ལོ་12བར་དུ་བཞུགས་རེད། ད་ལྟ་གོ་རིམ་དེ་ཚོ་ཏོག་ཙམ་བྱས་ན་ཡར་མར་འཁྲུགས་ཏེ་ཡོད་ཀྱི་དེ་འཁྲུགས་པ་ཡིན་ན་རྣམ་ཐར་ནང་ཡོད་པ་ནང་བཞིན་རེད། ད་དོན་དག་དེ་དེ་ཚོའི་གྲངས་དེ་རེད། དོན་དག་དེ་རེད། ད་ལོ་12བར་དུ་བསྡད་ནས་རྗེ་བཙུན་བྱམས་མགོན་སྤྲུལ་པ་བྱས་པའི་ཁྱི་མ་དམར་པོ་ཟེར་མཁན་དེ་དེ་དུས་བྱུང་བ་རེད་བ། ཨ་ནི་ཁྱི། ཁོག་སྟོད་དེ་ཁྱི་རང་ཡིན་པ་ཅིག་ལ་ཁོག་སྨད་དེ་རོ་དེ་སྐྱེས། དེ་ལ་འབུ་རྒྱབ། ཤ་བུ་རྣམ་པ་ན་ཤ་བུ་ཞེ་དྲག་ཁོག་དེ་ཁོག་སྟོད་དེ་སྐད་རྒྱག་བྱས་ནས་ན་ཚ་ཞེ་དྲག་བཏང་དེ་སྐྱེས། མེ་ལས་ཨ་ནི་ཟོས་དེ་སྐྱེས། དེ་འདྲ་ཅིག་ལམ་ཁ་ན་མཐོང་བྱས། ལམ་ཁ་མཐོང་དུས་སྐོར་ལ་ཨ་ནི་འཕགས་པ་ཐོགས་མེད་དེ་ལ་སྙིང་རྗེ། སྙིང་རྗེ་གཞན་དང་མི་འདྲ་ཅིག་བྱས། སྙིང་རྗེ་གཞན་དང་མི་འདྲ་ཅིག་སྐྱེས་བྱས་ནས་སྲོག་ཆགས་ད་ག་འདྲ་མོ་སྡུག་བསྔལ་ཅིག་ད་ག་འདྲ་མོ་ཞིག་འདུག་དེ་ཡར་བསྐྱབས་ན་མ་གཏོགས་ཡོང་གི་མ་རེད་བསམ་བསམ་འདྲ་མོ་བྱས་ནས། ད་ཡར་བསྐྱབས་དེ་ག་རེ་བྱེད་དགོས་རེད་ཟེར་ན། འབུ་དེ་ཚོ་ཡར་བསྐྱབས་པ་ཡིན་ན་ཁྱི་དེ་ཤི་འགྲོ་གོ། ཁྱི་དེ་བསྐྱབས་པ་ཡིན་ན་འབུ་དེ་ཚོ་མེད་པ་བཟོ་དགོས་རེད་བ། འབུ་མེད་པ་བཟོས་ཏེ་འབུ་དེ་ཤ་འབུ་ཡིན་ས་ཤ་དང་ཁ་བྲལ་ཚར་སོང་ན་ཁོ་ཤི་འགྲོ་གི་རེད་བ། ཤི་འགྲོ་གི་རེད། འབུ་དེ་ཚོ་དེར་བཅུག་ཤ་ཟ་རུ་བཅུག་པ་ཡིན་ན་ཁྱི་དེ་ཤི་སྟེ་ཐབས་ཤེས་ཁྱོན་ནས་མེད། དེ་ལས་ཀྱང་ང་རང་གི་ལུས་དེ་སྦྱིན་པ་བཏང་བཞག་ན་དེ་ཡག་གི་རེད་བསམ་བསམ་འདྲ་མོ་བྱས། དེ་དུས་སྤུ་གྲི་ཟེར་མཁན་དེ་གནང་རྒྱུ་ཡོད་ཡིན་པ་རེད། སྤུ་གྲི་ཟེར་མཁན་དེ་གནང་བྱས་ནས། སྤུ་གྲི་དེ་གིས་བརླ་ཤ་ནས་ཤ་བཅད་བྱས། རང་གི་བརླ་ཤ་གི་ཤ་དེ་ནི་ཞེ་དྲག་ཚ་གི་རེད་དེ། ཡིན་ནའི་དེ་བཅད་ནས་ཤ་བུ་རེ་རེ་ནས་ཚུར་ལེན་བྱས་ནས་སོ་སོའི་ལུས་ལ་ཚུར་བླངས། སོ་སོའི་ལུས་ལ་ཤ་བུ་ཚང་མ་ཐམས་ཅད་ཟ་རུ་བཅུག་བྱས་ནས་དེ་ནས་ཁྱི་དེ་ཡར་བསྐྱབ་དགོས་བསམ་བསམ་འདྲ་མོ་བྱས་ཐུགས་ལ་དགོངས་བྱས་ནས། ཨ་ནི་བརླ་ཤ་བཅད་བྱས་ནས་དེ་བྱས་དུས་སྐོར་ལ་ཨ་ནི་འབུ་ལེན་ནས་ཚུར་ཡོང་དགོས་དེ་ལག་པ་ཡི་གཟན་ཁ་འགྲོ་སྟེ། ལག་པ་ཡི་གཟན་ཁ་འགྲོ་དུས་ཤ་བུ་ཟེར་མཁན་དེ་ཤི་འགྲོ་གི་ཡོད་པ་འདྲ་འདུག་ཁོ་ལག་པ་འཇུ་ས་ཁྱོན་ནས་མེད་པ་རེད་ད། ཉམ་ཐག་པ་པས་ཞེ་ཆུང་ཆུང་དེ་འདྲ་སྡུག་ཅག་ཞེ་པོ་ཅིག་ཡིན་པ་འདྲ་འདུག་བ། དེ་ས་ལྕེ་ལེབ་ཡར་བླངས་ཁ་ཕེབས། རང་གི་ལྕེ་གི་ཤ་བུ་རེ་རེ་ནས་ལེན་ཁ་འགྲོ་དུས་སྐབས་ལ་ལྕེ་དེ་དྲི་མ་ཡང་ཞེ་དྲག་ཁ་བོ་ལ་རོ་དེ་རོ་ཁོ་རོ་རོ་བྱས་ནས་ནི་འབུ་རྒྱབ་རེད་བ། དྲི་མ་ཞེ་དྲག་ཁ། མིག་གིས་ལྟ་མ་བཟོད་སྐྱོ་མིག་ཞེ་དྲག་ལངས་བྱས། ཨ་ནི་མིག་བཙུམ་བྱས་ནས་ལྕེ་ལེབ་ཀྱིས་བླངས་དུས་སྐབས་ལ་ལྕེ་ལེབ་ག་ཚོད་ལེན་ནས་འབུ་ཁྱོན་ནས་རག་གོ་མ་རེད། འབུ་གཅིག་མ་རག་ལྕེ་ལེབ་ཐོག་ལྕེ་ལེབ་ག་ཚོད་བལྡགས་ནས་ས་ཁོག་ལ་བལྡགས་དེ་སྐད་ཅིག་མ་གཏོགས་ཁྱོན་ནས་ཡོང་མེད། ལྕེ་ལེབ་ས་ཁོག་ལ་ཐུག་འགྲོ་མ་གཏོགས་འབུ་རག་གི་མེད། ཨ་ནི་མིག་ཡར་གདངས་བྱས་ནས་ལྕེ་ཟེར་དུས་སྐབས་ལ་ལྕེ་ཡོད་མ་རེད། འབུ་ཡོད་མ་རེད། ག་གེ་མེད། ཕར་ལྟ་ཚུར་ལྟ་བྱེད་དུས་སྐབས་ལ་རྒྱལ་བ་བྱམས་པ་མགོན་པོ་རང་གི་མདུན་དུ་བས་ཉི་མའི་འབུམ་གྱི་གཟི་བརྗིད་དང་ལྡན་པ་ཅིག་འདུག་སེ་བཞུགས་འདུག་དེ་བཞུགས་དུས་དེ་འཕགས་པ་ཐོགས་མེད་པས་འོ་ཐོག་ཐག་བྱས་ནས་རྒྱལ་བ་བྱམས་པ་མགོན་པོ་ལ་ཕར་མཐོང་ཕར་འཕངས་པས་འཕོ་འགྱོ་བྱས་ཚུར་འཇུས་བྱས་ནས། མགོན་པོ་ཡོད་ནི་ཁྱོད་ད་ལྟ་ཡི་བར་དུ་སྙིང་རྗེ་མ་བཟོད་བྱས་ནས་ང་ལ་ཞལ་མ་བཟོད་བྱས་ང་དཀའ་ལས་ད་ག་འདྲ་མི་རྒྱག་བཅུག་ནས་ཟེར་ནས་ཡར་འོད་བཤད། ད་འོད་བཤད་ནས་ང་རང་ཚོ་སྤུ་གུ་དཀའ་ལས་ཞེ་དྲག་ཁག་དེ་སྐོར་ལ་ཕ་མ་ལ་འོད་བཤད་ཡོང་བ། ཕ་མ་ལ་ང་དཀའ་ལས་ཞེ་དྲག་ཁག་སོང་ཟེར་ནས་འོད་བཤད་ཡོང་། དེ་འདྲ་གི་འོད་བཤད་ཡོང་། ད་རྒྱལ་བ་བྱམས་པ་མགོན་པོ་གིས་དེ་འདྲ་མ་རེད་ཟེར། ང་ཁྱོད་རང་ཐོག་མར་སྒྲུབ་ཁང་ནས་དང་པོ་གྲ་སྒྲིག་བྱེད་དུས་སྐོར་ལ་ང་ཁྱོད་རང་འཁྲིས་ལ་ཡོད། འཁྲིས་ལ་ཡོད་དེ། ཨ་ནི་དེ་དུས་བར་དུ་ང་མཐོང་ཡས་ཀྱི་ནི་ལས་འབྲས་དེ་མ་དག་པ་ཡིན་ཙང་ད་ནི་མཐོང་གི་མི་འདུག་ད་རེས་ནི་ཁྱོད་རང་ཁྱི་དེ་ལ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་སྐྱེས་པ་ཡིན་ཙང་སྙིང་རྗེ་དེ་ཡི་སྟོབས་ཀྱིས་ལས་ཀྱི་སྒྲིབ་པ་ཚང་མ་ཐམས་ཅད་དག་ནས་ཨ་ནི་མཐོང་བ་རེད། མཐོང་བ་རེད་ཟེར་བཀའ་གནང་བྱས་ནས། ཨ་ནི་ཁྱོད་རང་ག་རེ་འདོན་གྱི་འདུག་ཟེར་ཏེ། ཨ་ནི་ཁོ་རང་གི་འདོད་དོན་ཚང་མ་ཐམས་ཅད་རྒྱལ་བའི་བསྟན་པ་སྤེལ་ཐུབ་པ་ལ་སོགས་པ་ཚོ་ཡར་ཞུ་དུས་སྐོར་ལ། ཨ་ནི་ཆོས་སྐུ་ལ་བསྒྱུར་ཞིག་ཟེར་ནས་ཆོས་སྐུ་ལ་བསྒྱུར་བྱས་ནས་དགའ་ལྡན་ཡར་ཁ་ཆོས་རྫོང་ནང་ཡར་ཕེབས་ནས། ཐེག་པ་ཆེན་པོ་ནས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་སོགས་པ་དེ་ཚོ་མི་ལོ་50་ཐམ་པ་བར་དུ་གསན་པ་ཡིན་ཟེར། དེ་ཚོ་ད་རྣམ་ཐར་དེ་ཏག་ཏག་འགྲིག་གི་ཡོད་ན་མེད་ན་ཧ་གོ་མི་འདུག་ད་དཔེ་ཆ་ན་དེ་འདྲ་འདུག་བ། མི་ལོ་50་ཐམ་པ་བར་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་གསན་པ་རེད། ད་མར་ཕེབས་ཁ་ལ་ཁ་འཛམ་བུ་གླིང་ཆོས་ཀྱི་སྐྱེས་ལས་མར་ཕེབས་ཡས་དེ་ཨ་ནི་བྱང་ཆུབ་སྡེ་ལྔ་མཛད་བྱས་ནས་མར་བསྐུར་གནང་བྱས། འོ་དེ་འདྲ་བྱུང་ཡིན་པ་རེད། ད་འཕགས་པ་ཐོགས་མེད་ཀྱི་ལོ་རྒྱུས་དེ་ལྟོས་སུ་ཡིན་པ་རེད། ད་མར་ཕེབས་བྱས་ནས་འཕགས་པ་ཐོགས་མེད་ཀྱིས་ཐེག་པ་ཆེན་པོའི་ཆོས་དེ་སྤེལ་དགོས་རེད་བ། སྤེལ་དགོས་དེ་ཁོ་རང་གིས་ཐེག་པ་ཆེན་པོའི་ཆོས་སློབ་སྦྱོང་བྱས། ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་བསྐོར། འོ་དེ་འདྲ་གནང་དུས་སྐོར་ལ་གཙོ་བོ་འདྲ་མ་དེ་ས་བཅུ་པའི་མདོ་དང་། དེ་ནས་ས་ལུ་ལྗང་པའི་མདོ་ཟེར་རེད་དོ། འོ་དེ་ཚོ་དྲངས་ཏེ་དཔེ་བྱས་ནས་རང་གི་སློབ་མ་མང་པོ་ཅིག་བྱུང་། སློབ་མ་མང་པོ་ཅིག་བྱུང་དུས་སྐོར་ལ་སློབ་དཔོན་དབྱིག་གཉེན་དེ་ཁོ་རང་ཀུན་མཁྱེན་རེད་བ། ཀུན་མཁྱེན་རེད་དེ་ཡིན་ནའི་ཁོ་ཨ་ནི་ཁ་ཆེའི་ཡུལ་དུ་དེ་ནས་བྱེ་བྲག་སྨྲ་བ་གི་གཞུང་དང་མདོ་སྡེ་པའི་གཞུང་དང་དེ་འདྲ་ཅིག་མང་པོ་ཞེ་པོ་ཅིག་ལ་སྦྱངས་བྱས་ནས། མང་པོ་ཞེ་པོ་ཅིག་ལ་སྦྱངས་ནས་མཁས་པ་ཆེན་པོ་ཞེ་དྲག་ཆགས། པཎྜི་ཏ་དོན་བཟང་ཟེར་མཁན་དེ་བསྟེན་པ་རེད་བ། དོན་བཟང་ཟེར་མཁན་དེ་ཞེ་དྲག་མཁས་པ་ཆགས་བྱས་ནས་མདོ་སྡེ་99་ལ་སོགས་པ་ཚང་མ་ཐམས་ཅད་བློ་ལ་སྐྱོར་རྒྱུ་ཡོད་པ། བསམ་གྱིས་མི་ཁྱབ་པ་དེ་འདྲ་མཁས་པ་ཆེན་པོ་ཆགས། མཁས་པ་ཆེན་པོ་ཆགས་ནས་ཡིན་ནའི་ཐེག་པ་ཆེན་པོ་རྩ་བ་ནས་ཁས་ལེན་གྱི་མེད་པ་རེད། ཐེག་པ་ཆེན་པོ་ཁས་མ་ལེན་པ་བྱས་ཐེག་པ་ཆེན་པོ་ལ་སྐུར་བ་ཞེ་དྲག་བཏབ་དུས་སྐོར་ལ་རང་གི་གཅུང་པོ་ཡིན་པ་དང་ལས་དང་སྐལ་བ་ཡོད་པ་དེ་འདྲ་ཅིག་འཕགས་པ་ཐོགས་མེད་མངོན་ཤེས་ཡོད་པ་ཡིན་ཙང་ཐུགས་ལ་དགོངས་བྱས་ནས། ཨ་ནི་སློབ་དཔོན་དབྱིག་གཉེན་གྱི་ལྟ་བ་དེ་ཕར་དོར་བྱས་ནས་ཐེག་པ་ཆེན་པོའི་ལྟ་བ་ལ་ཞུགས་བཅུག་དགོས་བསམ་བསམ་འདྲ་ཅིག་དྲན་བྱས་ནས་རང་གི་སློབ་མ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་ཡོད་ས་དེ་པ་ལ་དཔེ་ཆ་སྐྱོར་ག་གཏོང་། མདོ་སྡེ་ས་བཅུ་པ་དང་ས་ལུ་ལྗང་པའི་མདོ་ལ་སོགས་པ་ཚོ་སྐྱོར་ག་གཏོང་དགོས་རེད། སྐྱོར་ག་གཏོང་དུས་སྐོར་ལ་སློབ་དཔོན་དབྱིག་གཉེན་དེ་རིག་པ་རྣོན་པོ་ཞེ་དྲག་ཡིན་ཙང་མི་ཡི་དཔེ་ཆ་སྐྱོར་དུས་སྐོར་ལ་དོན་དག་ཚང་མ་ཐམས་ཅད་ཧ་གོ་དགོས་རེད། དོན་དག་གང་ག་མཁྱེན་དགོས་རེད། ས་ལུ་ལྗང་པའི་མདོ་ཟེར་མཁན་དེ་སྐྱོར་དུས་སྐོར་ལ་ཐེག་པ་ཆེན་པོ་ཟེར་མཁན་དེ་ཡོད་དེ་ཡོད་པ་འདྲ་འདུག་རྒྱུ་བཟང་པོ་རེད་དེ་འབྲས་བུ་ག་འདྲ་ཅིག་ཡིན་ན་བསམ་བསམ་འདྲ་མི་དྲན་ནས། རྗེས་མ་ས་བཅུ་པའི་མདོ་སྐྱོར་དུས་སྐོར་ལ་ཐེག་པ་ཆེན་པོ་ཟེར་མཁན་དེ་འབྲས་བུ་བཟང་པོ་རེད་ཤག་བསམ་བསམ་འདྲ་མི་དྲན་ནས། ཨ་ནི་རྒྱུ་དང་འབྲས་བུ་གཉིས་ཀ་ཡི་བཟང་པོ་འདུག་སོ་སོ་འདྲ་མི་བྱེད་བྱས་ནས། ད་ང་ད་ལྟ་བར་དུ་ཐེག་པ་ཆེན་པོ་ལ་སྐུར་བ་བཏབ་པ་རེད། ཐེག་པ་ཆེན་པོ་ནི་ཡོད་ཐག་ཆོད་རེད་ཤག་བཟང་པོ་ཞེ་དྲག་རེད་ཤག་ད་ང་ལས་ཀྱི་སྒྲིབ་པ་ཞེ་པོ་ཅིག་བསགས་པ་རེད། དེ་ཡིན་ཙང་ད་ང་ལྕེ་ལེབ་བཅད་ཀྱི་ཡིན་ཟེར་ནས་སློབ་མ་ཚོ་ལ་གྲི་ཁྱེར་ཤོག་ཟེར་གསུངས་པ་རེད། ཁོང་གི་སློབ་མ་སྟོང་ཕྲག་མང་པོ་ཡོད་རེད་བ། སློབ་དཔོན་དབྱིག་གཉེན་དེ་ནི་ཀུན་མཁྱེན་གཉིས་པ་ཟེར་དགོས་རེད་བ། ཆོས་ཀྱི་འཁོར་ལོ་བསྐོར་ཡ་རྒྱ་ཆེ་ཤོས་ཅིག་རེད། སློབ་མ་ཚོས་ག་རེ་གནང་ག་ཟེར་དུས། ང་ཐེག་པ་ཆེན་པོ་ད་ལྟ་ཡི་བར་དུ་སྐུར་བ་ཞེ་དྲག་བཏབ་པ་རེད། ཐེག་པ་ཆེན་པོ་དེ་ནི་དཔེ་ཞེ་དྲག་བཟང་པོ་རེད་ཤག་ང་ལས་ངན་པ་ཞེ་དྲག་བསགས་ཤག་ད་ང་ལྕེ་ལེབ་དེ་བཅད་ནས་མ་གཏོགས་ཡོང་བ་མི་འདུག་ཟེར་དུས། སློབ་མ་ཚོས་ཡར་ཞུས་ནས་ལྕེ་ལེབ་རང་བཅད་དགོས་འདུག་གམ་མ་རེད། རང་གི་གཅེན་པོ་རྩ་ལ་ཕེབས་བྱས་ནས་ནི་བཤགས་པ་བྱས་ན་འགྲིག་གི་མེད་འགྲོ་ཟེར་ནས་སྐད་ཆ་བྱས་བྱས་ནས། དེ་ནས་ཁོ་གཉིས་མཐུན་པོ་བྱུང་ཡོད་པ་རེད། སྤུན་ཀྱག་ཡིན་པ་རེད། དེ་དེ་བར་དུ་སྤུན་ཀྱག་ཡིན་ནའི་ལྟ་བ་མཐུན་གྱི་མེད། ད་ཁོ་གཉིས་མཐུན་པོ་བྱུང་། མཐུན་པོ་བྱུང་བྱས་ནས་འཕགས་པ་ཐོགས་མེད་ཆོས་བསྟན་ཡ་ད་དེ་ཚོ་གང་ག་གསུངས། ཕ་མ་ཁོ་རང་གིས་ད་དཀའ་ལས་རྒྱག་ཡ་དེ་ཚོ་གང་ག་གསུང་དགོས་རེད་བ། རང་གི་སྤུན་ཀྱག་གསུངས་བྱས་ནས། ཨ་ནི་མགོན་པོ་བྱམས་པ་ཁོ་རང་རང་ལ་ཞལ་གཟིགས་ཀྱི་ཡོང་བ་བྱས། ཨ་ནི་གསོལ་བ་བཏབ་རོགས་གྱིས་ཟེར་ཏེ་འཕགས་པ་ཐོགས་མེད་གསོལ་བ་བཏབ་དུས་སྐབས་ལ་ཐེག་པ་ཆེན་པོ་ལ་སྐུར་བ་ཞེ་དྲག་བཏབ་པ་དེ་ཚེ་འདི་ལ་ཨ་ནི་བྱམས་པ་ཞལ་གཟིགས་ཀྱི་མ་རེད། ཡིན་ན་ཡང་ཚེ་ཕྱི་མ་ནང་ལ་བྱམས་པས་རྗེས་སུ་འཛིན་པ་དང་བྱམས་པས་ཞལ་གཟིགས་ཀྱི་རེད་ཟེར་ལུང་བསྟན་གནང་བྱས་ནས། དེའི་ལས་ཀྱི་སྒྲིབ་པ་དག་ཡ་ཆེད་དུ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཐེག་པ་ཆེན་པོ་གི་གཞུང་མང་པོ་རྩོམས་ཤིག་ཟེར་ནས་བཀའ་གནང་ནས། སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་མཁན་དེ་ད་ལྟ་ཞེ་དྲག་འདུག་བ། 20པ་ཟེར་འདྲ་མིན་30པ་ཟེར་འདྲ་མིན་དེ་ཚོ་གང་ཐེག་པ་ཆེན་པོའི་བསྟན་བཅོས་རེད་བ། མདོ་སྡེ་རྒྱན་གྱི་འགྲེལ་པ་དང་། ད་ག་ནང་བཞིན་དབུ་མཐའི་འགྲེལ་པ་དང་ཆོས་དབྱིངས་རྣམ་འབྱེད་ཀྱི་འགྲེལ་པ་དང་། ཕུང་པོ་ལྔ་ཡི་རབ་དབྱེ་དང་། རྟེན་འབྲེལ་མདོར་བསྡུས་ཟེར་འདྲ་མིན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་བ། སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་མཁན། དེ་ཚོ་གདུལ་བྱ་གི་ཆེད་དུ་བརྩམས་ཡིན་པ་རེད། ད་འཕགས་པ་ཐོགས་མེད་སློབ་དཔོན་དབྱིག་གཉེན་ལས་མར་བརྒྱུད་བྱས་ནས། རྒྱ་ཆེན་སྤྱོད་འཇུག་གི་མན་ངག་དེ་ཚོ་མར་བརྒྱུད། སློབ་དཔོན་དབྱིག་གཉེན་གྱིས་འཕགས་པ་གྲོལ་སྡེ་ལས་བརྒྱུད། འཕགས་པ་གྲོལ་སྡེ་དེ་ང་རང་ཚོ་མདོ་སྡེ་རྒྱན་པའི་འགྲེལ་པ་རྩོམ་མཁན་ཐོག་མ་དེ་རེད་བ། དེའི་གོང་ལ་མདོ་སྡེ་རྒྱན་པའི་འགྲེལ་པ་དེ་ཡོད་མ་རེད། ཐོགས་མེད་སྐུ་མཆེད་གཉིས་པོ་དེ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་ནས་བསྟན་བཅོས་མང་པོ་ཞིག་བརྩམས་གནང་བ་རེད། ཡིན་ནའི་མདོ་དང་རྒྱན་སྦྱར་བའི་གི་འགྲེལ་པ་བརྩམས་མེད་པ་རེད། ད་འཕགས་པ་གྲོལ་སྡེ་ཡི་གནས་སྐབས་དེ་ནང་ལ་མདོ་དང་རྒྱན་སྦྱར་བའི་འགྲེལ་པ་ཉིན་བྱེད་སྣང་བ་ཟེར་མཁན་དེ་མཛད་བྱས་ནས། དེ་ནས་དེ་བཙུན་པ་རྣམ་གྲོལ་སྡེ་ལས་བརྒྱུད། ཨ་ནི་མར་བརྒྱུད་ནས་མཐར་སློབ་དཔོན་སེང་གེ་བཟང་པོ། དེ་ནས་མར་བརྒྱུད་ནས་ཨ་ནི་ཀུ་ས་ལ་ཆེ་ཆུང་གཉིས། ཀུ་ས་ལ་ཆེ་བ་དང་ཀུ་ས་ལ་ཆུང་བ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ག་རེ་ཟེར་དགོས། བླ་མ་གསེར་གླིང་པ་ལ་བརྒྱུད། བླ་མ་གསེར་གླིང་པ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བརྒྱུད། ཀླུ་སྒྲུབ་ཀྱིས་དེ་ནས་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ནས་ཟབ་མོ་ལྟ་བརྒྱུད་ཀྱི་རིམ་པ་དེ་མང་པོ་ཅིག་སྤེལ་བྱས་ནས་རང་གི་ཐུགས་ཀྱི་སྲས་ཨཱརྱ་དེ་བ་ལ་བརྒྱུད། ཨཱརྱ་དེ་བ་དེ་ཡིན་ན་མདོ་སྔགས་གཉིས་ཀ་གི་སློབ་མ་བས། སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་དང་མདོ་སྔགས་གཉིས་ཀ་ལ་མཁས་པ། ཚེ་འདི་ལ་ཟུང་འཇུག་གི་སྐུ་བརྙེས་མཁན་དེ་འདྲ་ཅིག་ཡིན་པ་རེད། ཚེ་འདི་ཉིད་ལ་ཡང་མིན་ན་ཟུང་འཇུག་གི་སྐུ་བརྙེས་མཁན་དེ་འདྲ་ཅིག་ཡིན་པ་རེད། ད་སློབ་དཔོན་ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་པོ་དེ་ལ་རྗེས་འཇུག་གཞན་ཚང་མ་ཐམས་ཅད་ཀྱིས་འཕགས་པ་འོད་གསལ་གཉིས་ཟེར་ནས་གང་ག་གིས་ཆ་འཇོག་བྱས་ནས། བོད་སྔ་རབས་པ་རྣམས་ཀྱི་གཞུང་ཆེན་མོ་དབུ་མ་པ་ཟེར་དགོས་དེ་ཡིན་པ་རེད། སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་གཞན་རྣམས་ཀྱིས་ཨཱརྱ་དེ་བ་ལ་སློབ་དཔོན་དང་འདྲ་བ་བྱས་ནས་བས་རྩ་ཆེན་པོ། སློབ་དཔོན་དང་འདྲ་བ་བྱས་ནས་རྩ་ཆེན་པོ་དེ་འདྲ་བརྩི་གོ། འོ་དེ་བྱས། འོ་དེ་ཉིད་གཉིས་སྐུ་མདུན་ནང་ལ་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་ལ་སོགས་པ་དེ་འདྲ་མང་པོ་ཅིག་ཞུས། སྔགས་ཀྱི་གི་ཡིན་ན་ནི་སློབ་དཔོན་ཀླུ་ཡི་བྱང་ཆུབ་དང་མ་ཏང་གི་བར་དུ་ཤཱཀྱ་བཤེས་གཉེན་ལ་སོགས་པ་དེ་འདྲ་གི་ཡིན་ནི། གསང་བ་འདུས་པ་མན་ངག་ལ་སོགས་པ་དེ་ཚོ་མང་པོ་ཅིག་ཞུས་བྱས་ནས་གདམས་ངག་གི་བསྟན་པ་མང་པོ་ཅིག་སྤེལ་གནང་བ་རེད། ད་ང་རང་ཚོ་བརྒྱུད་པ་དེ་ལ་དཔལ་ལྡན་ཟླ་བ་གྲགས་པ་མ་གཏོགས་ཡོད་མ་རེད་བ། དཔལ་ལྡན་ཟླ་བ་གྲགས་པ་དེ། དཔལ་ལྡན་ཟླ་བ་གྲགས་པ་གིས་རིགས་པའི་ཁུ་བྱུག་ཆེ་བ་གསུངས་ཏེ། རིགས་པའི་ཁུ་བྱུག་ཆེ་བ་དེ་ཆུང་བ་ལས། ཆུང་བ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བརྒྱུད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཧ་མ་རྒྱ་གར་ནང་བཞུགས་དུས་སྐབས་ལ་རིགས་པའི་ཁུ་བྱུག་ཆེ་བ་ཟེར་མཁན་དེ་དེ་དུས་སྐབས་ལ་བཞུགས་ཡོད་པའི་ཚོད་འདུག་ཨ། བཞུགས་ཡོད་པའི་ཚོད་འདུག་ག་རེ་རེད་ཟེར་ན། ནག་ཚོ་ལོ་ཙཱ་བ་གིས་རིགས་པའི་ཁུ་བྱུག་ཆེ་བ་ཟེར་མཁན་དེ་མཇལ་འདུག་རིགས་པའི་ཁུ་བྱུག་ཆེ་བ་དེ་དེ་དུས་སྐབས་ལ་བཞུགས་ཡོད་པ་ཡིན་ན། རིགས་པའི་ཁུ་བྱུག་ཆེ་བ་ཟེར་མཁན་དེ་ཟླ་བ་གྲགས་པ་གི་སློབ་མ་རེད་བ། ས་ཟླ་བ་གྲགས་པ་དང་དེའི་བར་ལ་མི་རབས་གཅིག་མ་གཏོགས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཟླ་བ་གྲགས་པ་བར་ལ་མི་རབས་གཅིག་མ་གཏོགས་འགྲོ་མི་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་རང་ཚོ་བསྟན་པ་ཕྱི་དར་ཡི་དུས་སུ་བྱོན་པ་རེད་བ། ཟླ་བ་གྲགས་པ་དེ་བསྟན་པ་སྔ་དར་ཡི་དུས་ནས་འདས་ཚར་རེད་བ། དེ་ལོ་དུས་དེ་ཚོ་ག་རེ་ཡིན་ཧ་གོ་མི་འདུག་དཔེ་ཆ་ནང་དེ་འདྲ་ཡོང་གི་འདུག་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལམ་རིམ་བླ་མ་བརྒྱུད་པ་ནས་ལོ་མི་ཐུབ་པ་དེ་འདྲ་མང་པོ་ཡོང་གི་འདུག་སྟེ། རྒྱ་གར་པཎྜི་ཏ་རྣམས་ཀྱི་ཚེ་ལ་དབང་ཐོབ་པ་ཡིན་པས། འཆི་མེད་ཚེ་ཡི་རིག་འཛིན་གྲུབ་པ་ཡིན་པས། དེ་ལ་རྟོག་གེ་གི་རིགས་པས་བསམ་བློ་གཏོང་རྒྱུ་ཡོད་མ་རེད་ཟེར་གྱི་འདུག་སྟེ། གང་ལྟར་མ་ལྟར་ཀྱང་སྐྱེ་བ་དང་ཤི་བ་ཟེར་དེ་སུ་ཡིན་ནའི་མཛད་ཡོད་རེད་བ། སྐྱེ་འཆི་གཉིས་བྱས་ཡོད་ཟེར་ཙང་ལོ་གྲངས་ཀ་བརྒྱབ་དུས་སྐབས་ལ་ཁྱོན་ནས་མ་མཐུན་པ་རྐྱང་རྐྱང་ཅིག་ཐོན་ཡོང་གི་འདུག་ཐོན་ཡོང་གི་འདུག་སྟེ། ང་རང་ཚོ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་བྱས་པ་ཡིན་ན་ཟླ་བ་གྲགས་པ་དང་དེ་ཚོ་རིགས་པའི་ཁུ་བྱུག་ཆེ་བ་ལ་བརྒྱུད། ཆེ་བ་ནས་ཆུང་བ་ལ་བརྒྱུད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བརྒྱུད་ཅིག་འདུག་སེ་ཡིན་པ་རེད། ད་རླབས་ཆེན་སྤྱོད་བརྒྱུད་ཀྱི་མན་ངག་དེ་ཡིན་ན་རྒྱལ་སྲས་ཞི་བ་ལྷ་ནས་མར་བརྒྱུད་པ་རེད། ཞི་བ་ལྷ་སྔ་མ་རྒྱལ་སྲས་ཅིག་ལ་འཁྲུངས་པ་རེད་དེ། རྒྱལ་སྲས་སྤངས་བྱས་ནས་རབ་ཏུ་བྱུང་ནས་མཐར་ཨ་ནི་ནཱ་ལེནྡྲ་དགོན་པ་སླེབས་དེ་འདྲ་རེད་བ། ད་ཐུན་མོང་མ་ཡིན་པའི་བླ་མ་དེ་རྗེ་བཙུན་འཇམ་དཔལ་དབྱངས་དུས་དང་རྣམ་པ་ཐམས་ཅད་དུ་ཞལ་གཟིགས་ནས་གདམས་ངག་ཞུས་ཆོག་གོ། ཐུན་མོང་བླ་མ་དེ་ནཱ་ལེནྡྲ་གི་པཎྜི་ཏ་ལ་སོགས་པ་ཚོས་བསྟེན་བྱས་ནས་ནང་ལོགས་སྒྲུབ་པ་ཉམས་ལེན་རྐྱང་རྐྱང་བྱས་བྱས་ནས། ཤིན་ཏུ་སྤྲོས་མེད་ཀྱི་རྣལ་འབྱོར་ལ་བས་ཉམས་ལེན་བྱས་བྱས་ནས་ས་ཆེན་པོ་ལ་བས་ས་ཆེན་པོ་ལ་བར་དུ་ཡར་ཕེབས་ཚར་བ་རེད། ཆོས་ལུགས་ཀྱི་སྤྱོད་ལམ་དེ་བས་ཞེ་དྲག་སྐྱོ་པོ་ཞེ་པོ་ཅིག་བས་ལུས་ཤེད་གསུམ་པ་བ་ཞིག་བོར་བ་ཞེ་དྲག་སྐྱོ་པོ་བྱས། ག་ཡེ་ག་ཡེ་མི་ཤེས་མཁན་ཅིག་གི་རྣམ་པ་བསྟན་བྱས་ནས་དེ་ཚོ་བཞུགས་གོ། དེ་འདྲ་བཞུགས་ཀྱི་ཡོད་ས་རྒྱ་གར་པཎྜི་ཏ་རྣམས་ཀྱིས་ཨ་ནི་དེ་ནང་ལ་མཁས་པ་ཁྱོན་ནས་མེད་མཁན་མེད་ཁྱོན་ནས་བཞག་གི་མི་འདུག་ཟེར། ང་རང་ཚོ་ཞབས་འདྲེན་ཞུ་ཡ་འདྲ་ཅིག་འདུག་ང་ཚོ་གྲྭ་པ་ཁྱེད་ནང་ལ་བསྟན་པ་ཤེས་མཁན་དང་འདུལ་བ་འདྲ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གྲྭ་པ་གང་ག་ཞབས་འདྲེན་ཞུ་གི་རེད་ཟེར་ནས་དེ་འདྲ་ཟེར་གོ་རོ། དེ་ནང་བཞིན་ཅན་རྒྱ་གར་པཎྜི་ཏ་ཚོས་ནི་ཞི་བ་ལྷ་དེ་ཚོ་བཞག་པ་ཡིན་ན་ང་རང་ཚོའི་བས་དགོན་པ་མཚན་ཤ་འགྲོ་ཡ་འདྲ་ཅིག་འདུག་དེ་བཞག་གི་མི་འདུག་དེ་སྤེལ་ཡ་གི་ཐབས་ཤེས་བྱེད་འོ། སྤེལ་ཡ་གི་ཐབས་ཤེས་བྱེད་པ་ལ་མི་སངས་རྒྱས་ཀྱི་ཁྲིམས་བྱེད་རོ་བ། འདུལ་ཁྲིམས་བྱེད་རོ་བ། འདུལ་ཁྲིམས་དང་མ་འགལ་ན་སྤེལ་ཆོག་མ་རེད་བ། ད་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ང་རང་ཚོ་ཆོས་བཤད་རེས་བྱེད། ཉི་མ་རེ་ལ་པཎྜི་ཏ་རེ་རེ་གིས་ཆོས་བཤད། ཆོས་བཤད་ནས་ཉི་མ་གཅིག་རེ་དེ་ཞི་བ་ལྷ་ཁོ་རང་ལས་ཁོ་འོང་གི་རེད། ཁོ་འོང་དུས་ཁོ་ཆོས་བཤད་ཡ་མེད་ཟེར། ད་རང་ཤུགས་ཀྱིས་ཁོ་རང་འགྲོ་གི་རེད་ཟེར། ཐབས་ཤེས་དེ་བྱས་ན་ཡག་ཤོས་ཅིག་རེད་ཟེར་ནས་ནི་གྲོས་བསྡུར་དེ་ཐོན་པ་བྱས། ད་ཐོན་པ་བྱས་བྱས་ནས་པཎྜི་ཏ་ཚོ་རེ་རེ་ཉི་མ་རེ་རེ་ཆོས་བཤད་ཆོས་བཤད་བྱས་ནས་ཉི་མ་གཅིག་ཞི་བ་ལྷ་ཁོ་རང་སྐོར་ལ་ཁོ་འོང་གི་རེད་བ། ཞི་བ་ལྷ་ཁོ་འོང་དུས་ནི་ཞི་བ་ལྷ། ཆོས་བཤད་རོགས་བྱེད་ཟེར་དུས་སྐབས་ལ་བོད་ཀྱི་ཕར་ཟེར་བཞག་བྱས་ནས་ཁོ་རང་གི་དཔེ་གཟི་བརྗིད་དང་ལྡན་པ་བྱས་ནས་ཕེབས་པ་རེད། གཟི་བརྗིད་དང་ལྡན་པ་བྱས་ནས་ཕེབས་དུས་སྐབས་ལ་ཁོ་ཚོ་ཡང་ནི་ཁྲི་མཐོ་པོ་ཞེ་པོ་ཅིག་བཤམས་དུས་སྐབས་ལ་ཁྲི་དེ་ཡང་རྫུ་འཕྲུལ་བསྟན་བྱས་ནས་ལམ་སང་ཁྲི་སྐོར་ལ་ཡར་ཕེབས་པ་དང་། ཨ་ནི་ཆོས་དེ་སྔར་མ་བཤད་པ་ཅིག་བཤད་དགོས་རེད། སྔར་བཤད་པ་ཅིག་བཤད་དགོས་རེད་ཟེར་ཡ། ཨ་ནི་ཁོ་རང་ཚོ་ལ་བཀའ་འདྲི་གནང་དུས་སྐབས་ལ་སྔར་མ་བཤད་པ་ཅིག་བཤད་རོགས་བྱེད་ཟེར་དེ་འདྲ་བྱས་བྱས། ཨ་ནི་སྤྱོད་འཇུག་ཆེན་པོ་དེ་བློ་ལ་བཅུག་བྱས་ནས་སྔ་མོ་ནས་ད་མཛད་ཚར་ཡོད་རེད་བ། མཛད་ཚར་ནས་བློ་ལ་བཅུག་གིན་བཅུག་གིན་བྱས་ནས། དེ་ནས་ཤེས་རབ་ཀྱི་ལེའུ་ཁ་ཐུག་དེ་སླེབས་དུས་སྐབས་ལ། གང་ཚེ་དངོས་དང་དངོས་མེད་བློ་ཡིས་གདོད་ནས་མི་གནས་པ་ཟེར་གྱི་ཡོད་བ། དེ་ཁ་ཐུག་དེ་སླེབས་དུས་སྐབས་ལ་ནམ་མཁའ་ནས་ཕེབས་ཕྱིན་པ་རེད། ནམ་མཁའ་ནས་ཕེབས་ཕྱིན་དུས་སྐབས་ལ་པཎྜི་ཏ་ཚོ་ཧ་ལས་ནས། སྔར་གོ་མ་མྱོང་བའི་ཚིག་བཟང་པོ་ད་ག་རང་ཅིག་གོ་དུས་སྐབས་ལ་གང་ག་བས་འགའ་ཞིག་གིས་ཆོས་བརྒྱུད་ཀྱི་ཏིང་ངེ་འཛིན་ཐོབ་མཁན་དེ་ཚོའི་བློ་ལ་བཟུང་། འགའ་ཞིག་གིས་སེམས་ཁྲིད་རྒྱག་བྱས་ནས། རྣ་བའི་མངོན་ཤེས་ཡོད་མཁན་དེ་ཚོ་རྣ་བའི་མངོན་ཤེས་ཀྱིས་ཉན་བྱས་ནས་ག་པར་བར་དུ་ཕེབས་པ་ཡིན་ནའི་དེ་བར་དུ་ཉན་བྱས་ནས་ཨ་ནི་ཆ་ཚང་གིས་སེམས་ཁྲིད་རྒྱག་ཐུབ་པ་རེད་ད། དེ་ནས་རྒྱ་གར་ལྷོ་ཕྱོགས་ནས་ཕེབས་བྱས་ནས། རྒྱ་གར་བྱང་ཕྱོགས་ནཱ་ལེནྡྲ་ལ་མ་བཞུགས་པ་བྱས། ལོ་མང་པོ་རེད་དེ་སྐབས་ལ་ཨ་ནི་སྤྱོད་འཇུག་དེ་ལ། འགའ་ཞིག་གིས་ལེའུ་9 རེད་ཟེར། འགའ་ཞིག་གིས་ལེའུ་10 རེད་ཟེར། ཚིག་མི་མཐུན་པ་ཁ་ཤས་བྱུང་། ཁ་ཤས་བྱུང་། དེ་ཚོའི་བཀའ་འདྲི་ཅིག་ཞུས་ནས་མ་གཏོགས་ཡོང་བ་མི་འདུག་བྱུང་ན་ནི་རང་གི་དགོན་པ་དེ་ལ་སླར་ཡང་ཚུར་ཕེབས་བྱས་ནས་བསྟན་པ་སྤེལ་རོགས་བྱེད་ཟེར། གལ་སྲིད་ཚུར་ཕེབས་ཡ་ཁྱོན་ནས་མེད་པ་ཡིན་ན། ཨ་ནི་སྤྱོད་འཇུག་ཆེན་མོ་དེ་ལེའུ་10 ཡིན་ན་ལེའུ་9 ཡིན་ན། དེའི་ནང་ལོགས་ལ་ཚིག་མི་འདྲ་དེ་ཚོ་ག་རེ་ཡིན་ན་དེ་ཡང་བཀའ་འདྲི་ཞུ་དགོས་འདུག་ཟེར། དེའི་ནང་ནས་ལེའུ་5 པ་ཡི་སྐབས་སུ་ཨ་ནི་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་ཟེར་མཁན་དེ། གཉིས་པོའང་འབད་པས་བལྟ་བར་བྱ་ཟེར་བ། གཉིས་པོའང་འབད་པས་བལྟ་བར་བྱ་ཟེར་གསུངས་ཡོད་ས། དེ་གཉིས་པོ་དེ་ག་པར་ཡོད་རེད། དེ་གཉིས་པོ་དེ་དཔེ་ཆ་དེ་ཚུར་བསྐུར་རོགས་གྱིས་ཟེར་ནས། ད་གྲྭ་རྒྱུན་གཉིས་བཏང་ཡིན་པ་རེད། ད་གྲྭ་པ་གཉིས། ནཱ་ལེནྡྲའི་དགོན་པ་གྲྭ་པ་གཉིས་བཏང་བྱས་ནས་ད་ཟླ་བ་མང་པོ་འགོར་དགོས་རེད་བ། ཟླ་བ་མང་པོ་ཐོག་ཏུ་ཕེབས་བྱས་ནས་ཞི་བ་ལྷ་བཞུགས་ས་དེ་བར་དུ་ཕེབས། ཨ་ནི་གསོལ་བ་བཏབ་དུས་སྐབས་ལ་ང་ཕར་ཕེབས་ཀྱི་མེད། ང་གདུལ་བྱ་དེ་ན་ཡོད། དེ་ན་ལ་བསྡད་ཀྱི་ཡིན། ཕར་འགྲོ་གི་མེད། སྤྱོད་འཇུག་དེ་ནི་ཡུལ་དབུས་པ་རྣམས་ཀྱི་ལེའུ་11 པ་དེ་ལེའུ་10 ད་ག་རང་ཡིན། ཨ་ནི་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་པོ་དེ་ཁོ་རང་གི་བཞུགས་ས་གི་ཁང་པ་དེའི་ནང་ལོགས་ལ་ཐོག་ཁ་དེ་ནང་ལ་ཡང་ལྕང་གི་གསེབ་དེ་ནང་ཕར་བཅུག་བཞག་ཡོད། དེ་ནང་བྲིས་ནས་བཅུག་བཞག་ཡོད། དེ་དུས་སྐབས་ལ་ཤོག་གུ་དེ་ཚོ་ད་ཡོད་ཀྱི་མ་རེད། ཤིང་པགས་པ་དེ་འདྲ་བྲིས་མི་འདྲ་ནོ། དེ་འདྲ་བྲིས་ནས་ཡོད། དེ་ནང་ཚུར་བཏོན་ལྟ་ཤོག་ཟེར་ནས། ཨ་ནི་ཁོ་གཉིས་པོ་དེ་བཏོན་ད་ཁོ་ང་འགྲོ་ནས་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་པོ་དེ་ཨ་ནི་ང་ཚོ་དཔེ་ཆ་ནང་ལ་བྱུང་དེ་འདྲ་བྱུང་ཡིན་པ་རེད། ཡིན་ནའི་ང་ཚོ་བོད་ཀྱི་དཔེ་ཆ་ནང་མདོ་ཀུན་ལས་བཏུས་པ་དེ་བརྗོད་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་ལས་བཏུས་པ་དེ་བརྗོད་མ་གཏོགས་ཞི་བ་ལྷས་གསུངས་པའི་མདོ་ཀུན་བཏུས་དེ་བརྗོད་མེད་པ་རེད། བསླབ་པ་ཀུན་ལས་བཏུས་པ་དེ་བསྟན་བཅོས་ནང་ལ་ཡོད་རེད། བསྟན་བཅོས་ནང་ལ་ཡོད། ཨོ་དེ་ཚོ་རེད། ད་ཞི་བ་ལྷ་ནི་ཁོ་རང་གི་སློབ་མ་ག་རེ་ཟ། ཨ་ལི་དཱ་རི་ཟེར་བས། ཨོ་དེ་ལ་བརྒྱུད། དེ་ནས་གཅིག་ནས་གཅིག་ཏུ་བརྒྱུད། རྒྱལ་སྲས་རིན་ཆེན་དཔལ་ཟེར་གྱི་འདུག་ཨ། རྒྱལ་སྲས་རིན་ཆེན་དཔལ་ཟེར་མཁན་དེ་དེ་ཡིན་མི་འདྲ། དྷརྨ་རཀྵི་ཏ་ཟེར་མཁན་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལོ་12 བར་དུ་བྱེ་བྲག་བཤད་མཛོད་ཆེན་པོ་སྦྱངས་པ་ཡིན་ཟེར་གྱི་འདུག་ཨོ་ཁོང་ཡིན་པ་རེད་ད། ཁོང་རེད། ང་ཁོང་ལ་བརྒྱུད། ཁོང་ལ་བརྒྱུད་བྱས་ནས་ཁོང་སྐུ་མདུན་ནས་ནི་ཇོ་བོ་རྗེ་གི་ཕ་མ། ག་རེ་ཟེར་དགོས་ཡིན་ན། འདུལ་བ་འཆད་ཉན་དེ་ལོ་12 བར་དུ་ཁོང་གི་སྐུ་མདུན་སྦྱངས་པ་རེད་བ། དེ་དང་མཉམ་དུ་བྱས་བྱས་ནས་བློ་སྦྱོང་གི་མན་ངག་དེ་ཁོའི་སྐུ་མདུན་གསན་པ་རེད། ཁོང་གི་མན་ངག་དེ་བླ་མ་གསེར་གླིང་པ་ལ་ཡོད་རེད། བླ་མ་གསེར་གླིང་པ་ལ་ཡོད་ཡིན་ཙང་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྗེས་མ་རྗེས་མ་ནི་སྐུ་ཚེ་སྨད་ལ་རེད་དེ་བླ་མ་འཚོལ་ག་ཕེབས་བྱས་ནས་གསེར་གླིང་ཡུལ་དུ་ཕེབས་པ་རེད་བ། དང་པོ་བླ་མ་མང་པོ་ཞེ་པོ་ཅིག་བསྟེན་གནང་བ་རེད་བ། ཨོ་ཏོག་ཙམ་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བར་དུ་ཏོག་ཙམ་བརྒྱུད་ལམ་དེ་ཏོག་ཙམ་བརྒྱུད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་རྣམ་ཐར་དེ་དེ་ནང་ལ་གསལ་པོ་ཡོད་རེད། དེ་ནང་ལ་ཞེ་དྲག་གསལ་པོ་ཡོད་རེད། དེ་ག་རེ་རེད་ཟེར་ན། ལམ་རིམ་གསུང་མཁན་ཚོ་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྣམ་ཐར་དེ་ནི་རྒྱས་ཤིང་རྒྱས་པ་ཅིག་རྒྱས་ཤིང་རྒྱས་པ་ཅིག་གསུང་གི་རེད། རྒྱས་ཤིང་རྒྱས་པ་གསུང་ཡས་དེ་ག་རེ་རེད་ཟེར་ན། ཐོག་མར་ལམ་རིམ་གྱི་མན་ངག་སྟེར་མཁན་དེ་ཡིན་ས་བྱས་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མན་ངག་ག་རེ་ཟེར་རྣམ་ཐར་དེ་བཤད་པ་ལ་ནི་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པའི་ཚུལ་དང་། ཚུལ་དེ་ལ་ཡོན་ཏན་བརྙེས་པའི་ཚུལ། གཉིས་ནི་བསྟན་པ་ལ་བྱ་བ་མཛད་པའི་ཚུལ་ཟེར་ས་བཅད་གསུམ་ཡོད་རེད་བ། འོ་དེ་གསུམ་ཡོང་གི་ནི་ཏོག་ཙམ་ཅིག་མར་ཀློག་བྱས་ནས་ཀློག་གིན་ཀློག་གིན་བྱས་ནས་མར་ཞུ་ཆོག། དེ་ཇོ་བོ་རྗེ་ནས་བརྒྱུད་པའི་ཆུ་བོ་གཅིག་འདྲེས་སུ་གྱུར་ཏེ་ཇོ་བོ་བོད་དུ་བྱང་ཆུབ་ལམ་འབྲས་མཛད་ལ། ལམ་རིམ་ཞེས་པའི་མིང་གི་ཐ་སྙད་ཡང་དེ་ནས་བྱུང་སྟེ། ཕྱིན་ཆད་ལམ་རིམ་ལམ་མཆོག་བསྟན་རིམ་སོགས་ཐམས་ཅད་ཀྱི་བཤད་བྱ་རྩ་བའི་གཞུང་དེ་ལམ་རིམ་ཡིན་པས་ཇོ་བོ། དེ་ནི་དོན་གྱི་མཛད་པ་པོ་གསུངས་པས་རྗེ་བདག་ཉིད་ཆེན་པོས་ཀྱང་དེ་མཛད་པ་པོ་ཉིད་འདིར་ཡང་མཛད་པ་པོའོ་ཞེས་གསུངས་པ་རེད། དེས་ན་འདིར་ཇོ་བོའི་རྣམ་ཐར་རྒྱས་པར་འཆད་དགོས་མོད། དེ་ཙམ་མི་འཇུག་ཀྱང་མདོར་བསྡུས་ཙམ་ཞུ་ན། དེ་ལ་གསུམ། རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། གཉིས་ནི་བསྟན་པ་ལ་བྱ་བ་སྒྲུབ་པའི་ཚུལ་ལོ། དང་པོ་ནི་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པའི་ཚུལ་ལ། ཇོ་བོ་ཆེན་པོ་འཁྲུངས་པའི་ཡུལ་ནི་རྒྱ་གར་ཤར་ཕྱོགས་ཟ་ཧོར་གྱི་ཡུལ་བྷང་ག་ལ་ཞེས་བྱ་བའི་གྲོང་ཁྱེར་ཆེན་པོ་ཉེ་འཁོར་གྱི་འབངས་མི་ཁྱི་འབུམ་ཕྲག་གཅིག། འབངས་ཀྱི་སྐྱེ་བོ་སྟོང་ཕྲག་35 ཡོད་པ། ཕོ་བྲང་གསེར་གྱི་རྒྱལ་མཚན་ཅན་ཞེས་བྱ་བའི་གསེར་གྱི་རྒྱལ་པོ་13 དང་གསེར་གྱི་རྒྱལ་མཚན་སྟོང་ཕྲག་25 ཡོད་པ། ལོ་རྒྱུས་མངའ་ཐང་ཤིན་ཏུ་ཆེ་བ་ཞིག་ཡིན། དེ་ཡང་རྒྱལ་བུ་དགེ་བ་འཕེལ་དང་ཡུམ་དཔལ་མོ་འོད་ཟེར་གཉིས་ཀྱིས་ཟེར། ད་རྒྱལ་བུ་དགེ་བ་འཕེལ་དང་ཡུམ་དཔལ་མོ་འོད་ཟེར་ཟེར་མཁན་དེ་ཇོ་བོ་རྗེ་གི་ཡབ་དང་ཡུམ་གཉིས་པོ་དེ་རེད། དེ་གཉིས་ཀྱི་སྲས་སུ་ངོ་མཚར་བའི་ལྟས་དུ་མ་དང་བཅས་ཏེ་སྐུ་བལྟམས་སོ་ཟེར། ཇོ་བོ་རྗེ་འཁྲུངས་ནས་ལོ་སྟོང་ཕྲག་གཅིག་རེད་པ། དེ་ནང་བཞིན་དུས་ཚོད་ཀྱི་དུས་དྲན་ཅིག་བྱས་སོང་བ། དུས་དྲན་བྱས་དུས་སྐབས་ལ་ང་རང་ཚོ་བོད་ནང་ལ་སྐུ་ཞབས་བྱ་བྲལ་ཕེབས་རེད། སྐུ་ཞབས་བྱ་བྲལ་ཕེབས་སོང་དེ་ད་ལྟ་བང་ག་ལ་ཤར་བང་ག་ལ་ཟེར་དེ་རེད་པ། ངོ་མ་བྱས་ན་ཤར་བང་ག་ལ་ཟེར་དགོས་རེད། ད་རེས་སུ་བ་ལེ་ག་ས་ཅི་ཟེར་གྱི་འདུག་ཨ། བ་ལ་དེ་ཟེར་གྱི་འདུག་ཨ། དེ་གཉིས་པ་སྟེ་དེ་ལ་ཡོན་ཏན་གཉིས་པའི་ཚུལ་ནི། དེའི་རྒྱལ་སྲས་གཞོན་ནུ་དེ་འཁྲུངས་ནས་ཟླ་བ་18་ལོན་པ་ན་ཉེ་འགྲམ་གྱི་གཙུག་ལག་ཁང་བི་ཀ་མ་ལ་པུ་རི་ཡབ་ཡུམ་གྱིས་གདན་དྲངས་པ་ན་ལམ་དུ་གྲོང་ཁྱེར་གྱི་སྐྱེ་བོ་ཐམས་ཅད། གྲོང་ཁྱེར་གྱི་སྐྱེ་བོ་ཐམས་ཅད་རྒྱལ་སྲས་གཞོན་ནུ་དེ་མཇལ་བའི་ཕྱིར་ལྷགས་པས་མི་གྲངས་ཆེན་པོ་གཟིགས་པ་ན། དེ་དག་སུ་ཡིན་ཞེས་ཡབ་ཡུམ་ལ་དྲིས་པས། ཡབ་ཡུམ་གྱིས་དེ་དག་ཁྱོད་ཉིད་འབངས་འཁོར་ཡིན་ནོ་ཞེས་ཞུས་པ་ན་སྙིང་རྗེ་ཆེན་པོས་གཟིགས་ཏེ། དེ་དག་བདག་གཞན་ཕ་མ་ཕུན་ཚོགས་ཤིང་། རྒྱལ་སྲིད་མངའ་ཐང་བསོད་ནམས་འབར་བ་ཡི། མི་དབང་སྲས་ཀྱི་ཐུ་བོ་རབ་འཁྲུངས་ཏེ། ཐམས་ཅད་དམ་པའི་ཆོས་ཀྱིས་འཚོ་བར་ཤོག་ཞེས་གསུང་སྙན་པོ་ཡིས་བརྗོད་པ་ན་ཐམས་ཅད་ཤིན་ཏུ་ངོ་མཚར་བར་གྱུར་རོ་ཟེར། ཟླ་བ་18་མ་གཏོགས་ལོན་ཡོད་མ་རེད། ཟླ་བ་18་ཟེར་དུས་ང་ཚོ་ལོ་གཅིག་དང་ལོ་གཅིག་དང་ཕྱེད་ཀ་རེད་པ། ལོ་གཅིག་དང་ཕྱེད་ཀ་རེད། དེ་སྐབས་ལ་ཇོ་བོ་རྗེ་ནས་གཙུག་ལག་ཁང་ནང་གནས་གཟིགས་ལ་ཕེབས་དུས་སྐབས་ལ། ཇོ་བོ་རྗེ་མཇལ་ཁ་ཡོང་མཁན་གྱི་འབངས་མི་མང་པོ་ཅིག་ཕེབས། མང་པོ་ཅིག་གཟིགས་ཤིང་། དེ་ཚོ་སུ་རེད་ཟེར་དུས་སྐབས་ལ། ཨ་ནི་ཁྱེད་རང་གི་འབངས་འཁོར་རེད་ཟེར། དེ་ཁྱེད་རང་གི་མི་སེར་རེད་ཟེར་དུས་སྐབས་ལ་སྙིང་རྗེ་ཆེན་པོ་གིས་གཟིགས་བྱས་ནས་ནི་ཚིགས་བཅད་དེ་གསུངས་པ་རེད། ཚིགས་བཅད་དེ་ག་རེ་རེད་ཟེར་ན། ཨ་ནི་སྐྱེ་བོ་དེ་དག་ཐམས་ཅད་ཁོ་རང་རང་ནང་བཞིན་བྱས་ནས་ཨ་ནི་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ། ཨ་ནི་རྒྱལ་སྲིད་མངའ་ཐང་ལ་ལོངས་སྤྱོད་རྒྱུ་ཡོད་པ་དང་། མི་དབང་གི་སྲས་ལ་འགྱུར་ཐུབ་མཁན། རྟག་ཏུ་དམ་པའི་ཆོས་འཚོལ་ཐུབ་མཁན། འོ་དེ་འདྲ་ཅིག་ཡོང་བར་ཤོག་ཟེར་ནས་དེ་འདྲ་ཅིག་སྨོན་ལམ་རྒྱག་གནང་བ་རེད། ཞེས་སུ་གསུངས། དེ་ནས་གཙུག་ལག་ཁང་དུ་ཕེབས་པ་ན་ཡབ་ཡུམ་སོགས་གཞན་ཐམས་ཅད་ཀྱིས་ནི་ཚེ་རིང་ཞིང་ནད་མེད་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ཕྱི་མ་ངན་སོང་དུ་མི་ལྷུང་བ། བདེ་འགྲོར་སྐྱེ་བ་སོགས་སྨོན་ལམ་བཏབ་བོ་ཟེར། ད་གཙུག་ལག་ཁང་ལ་ཡར་སྨོན་ལམ་བཏབ་དུས་སྐབས་ལ་གཞན་ནང་བཞིན་དེ་དག་སྨོན་ལམ་རྒྱག་ཡིན་པ་རེད། རྒྱལ་སྲས་བདག་ཉིད་ཆེན་པོ་དེ་ཡིན་ན་ནི་སྨོན་ལམ་དེ་རྒྱག་རེད། བདག་ནི་དལ་འབྱོར་མི་དབང་ལུས་ཐོབ་ཅིང་། སྐྱོན་མེད་དབང་པོ་དཀོན་མཆོག་གསུམ་ཐོབ་ཅིང་། རྟག་ཏུ་གུས་པས་དཀོན་མཆོག་སྤྱི་བོར་བླངས། དེ་རིང་ཉིད་ནས་སྐྱབས་གནས་མཛད་དུ་གསོལ་ཟེར། ནམ་ཡང་ཁྱིམ་པའི་ཆོས་ཀྱིས་མ་བཅིངས་པར། དགེ་འདུན་དབུས་སུ་ཆོས་འབྱོར་ཐོབ་པ་དང་། ང་རྒྱལ་མེད་པར་དཀོན་མཆོག་མཆོད་བྱེད་ཅིང་། སྐྱེ་བོ་ཡོངས་ལ་སྙིང་རྗེས་བལྟ་བར་ཤོག་ཞེས་སྨོན་ལམ་མཛད་ཟེར། ད་རྒྱལ་སྲས་དེ་གིས་ནི་དུས་རྟག་ཏུ་ནི་དཀོན་མཆོག་གསུམ་དང་མི་འབྲལ་བ་དང་། དུས་རྟག་ཏུ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་རྒྱུ་ཡོད་པ་དང་། དེ་ནས་ང་རྒྱལ་མེད་པར་དཀོན་མཆོག་གསུམ་ལ་མཆོད་པ་ཕུལ་རྒྱུ་ཡོད་པ་དང་། སྐྱེ་བོ་ལ་སྙིང་རྗེ་ཆེན་པོ་བྱེད་རྒྱུ་ཡོད་པ། ཐེག་པ་ཆེན་པོ་གི་ནི་ཆོས་དེ་ལྟ་བུ་ཅིག་སྨོན་ལམ་རྒྱག་ཅིང་ཚིགས་བཅད་དེ་ཚོ་དེ་དུས་སྐབས་ལ་རྩོམ་པ་རེད། ས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཟླ་བ་18་མ་གཏོགས་མ་རེད་ནས་ད་ག་འདྲ་མི་ཞིག་ཚིག་ཐོན་རྒྱུ་ཡོད་པ་ཚོ་ཧ་ལས་ཡ་རེད་ཟེར་བ། རྒྱལ་སྲས་འཁྲུངས་ནས་ལ་ཟླ་བ་18་ལས་མ་སོང་ཡང་ཁོ་སྐུ་ཆུང་ངུ་དེའི་སྐྱབས་འགྲོ་དང་སེམས་བསྐྱེད་ལས་བརྩམས་ནས་གསུང་དེ་ལྟ་བུ་གསུངས་པའི་རྣམ་ཐར་དེ་ཙམ་ཡང་ཤིན་ཏུ་དད་པའི་གནས་ཡིན་ཟེར། ཧ་ལས་དགོས་ཀྱི་གནས་རེད་ཟེར། དེ་ནས་རེ་ཞིག་སྐུ་ན་སོས་ཏེ། བཀའ་གདམས་ཀྱི་གླེགས་བམ་ལས། དེ་ནས་རྒྱལ་པོ་ལོ་3་ལོན་པ་ན་རྩིས་དང་ཡི་གེ་སྒྲ་ལ་མཁས་པར་གྱུར། དེ་ནས་རྒྱལ་པོ་ལོ་6་ལོན་པ་ན་ཕྱི་ནང་གཉིས་ཀྱི་བྱེ་བྲག་ཕྱེད་པར་གྱུར་ཞེས་གསུངས་པ་དང་མཁས་པར་གྱུར་ཟེར། ཕྱི་ནང་གི་བྱེ་བྲག་འབྱེད་པ་ཤིན་ཏུ་བྱེ་བྲག་འབྱེད་ཤེས་པ་ཤིན་ཏུ་དཀའ་བ་ཞིག་ཡིན་ཚོད་གདའ་སྟེ། ཇོ་བོ་རྒྱ་གར་ན་ཕྱི་ནང་གི་བྱེ་བྲག་འབྱེད་ཤེས་པ་ང་དང་ནཱ་རོ་པ་དང་ཤཱནྟི་པ་གསུམ་ལས་མེད་ཟེར། ཇོ་བོ་རྗེ་དཔེར་ན་བོད་ལ་ཕེབས་དུས་སྐབས་ལ་ཕྱི་ནང་གི་གྲུབ་མཐའ་འབྱེད་ཤེས་མཁན་དེ་རྒྱ་གར་ན་མི་གསུམ་མ་གཏོགས་ཡོད་མ་རེད་ཟེར། དེའི་དུས་ལ། ཇོ་བོ་རྗེའི་དུས་ལ་རྒྱ་གར་ན་མཁས་པ་གསུམ་མ་གཏོགས་ཡོད་མ་རེད་ཟེར། སུ་རེད་ཟེར་ན་ཇོ་བོ་རྗེ་ཁོ་རང་དང་ནཱ་རོ་པ་དང་ཤཱནྟི་པ་དེ་གསུམ་པོ་དེ་ཡིན་གསུངས་པ་རེད། དེ་ཡིན་ཙང་ཕྱི་ནང་གི་གྲུབ་མཐའ་ཟེར་མཁན་དེ་ང་རང་ཚོ་ད་རེས་ཟེར་འབྱེད་ཁ་བྱས་མ་གཏོགས་འབྱེད་ཤེས་ཀྱི་ད་ཡོད་ས་མི་འདུག་བ། རྒྱ་གར་པཎྜི་ཏ་ནི་སྟོང་ན་དེ་ཡོད་རེད། ཕྱི་ནང་གི་གྲུབ་མཐའ་འབྱེད་ཤེས་ཀྱི་མེད་པ་རེད། ཇོ་བོ་རྗེའི་གསུང་སྟངས་དེ་ལྟར་ན། དེ་ཡིན་ཙང་ང་རང་ཚོ་ཕྱི་ནང་གི་གྲུབ་མཐའ་དེ་འབྱེད་ཤེས་ཀྱི་མེད་པའི་རྟགས་རེད་ད། ཤཱནྟི་པ་གསུམ་ལ་མེད་ཟེར། ནཱ་རོ་པ་འདས་ཚར་རེད་ཟེར། ནཱ་རོ་པ་ནི་འདས་ཚར་སོང་ཟེར། ང་བོད་དུ་འོང་ཟེར། ད་རྒྱ་གར་ན་ཡང་ངེད་དེ་ཕྱིན་ཟེར། རྒྱ་གར་ན་ཡང་ད་ཞེ་དྲག་སྐྱོ་བོ་ཆགས་ཡོད་ཀྱི་རེད་ཟེར། ཞེས་གསུངས་པས། ཇོ་བོ་དགུང་ལོ་6་ལོན་པ་ན་ཕྱི་ནང་གི་བྱེ་བྲག་ཕྱེད་པ་ནི་དེའི་དུས་ནས་ཤིན་ཏུ་མཁས་པའི་རྟགས་ཡིན་པར་སྣང་ཟེར། དགུང་ལོ་6་དེ་སྐབས་ལ་ནི་ཕྱི་ནང་གི་གྲུབ་མཐའ་འབྱེད་ཤེས་པ་དེ་ཧ་ལས་ཀྱི་རེད་ཟེར་ཏེ། དེ་ནས་རྒྱལ་སྲས་དགུང་ལོ་11་ལོན་པ་ན་རྒྱལ་པོ་བུ་མོ་བཙུན་མོ་ཡོད་པ་མང་པོ་ཡིས་གླུ་གར་སོགས་རྒྱལ་པོ་ཆགས་པའི་སྦྱོར་བ་སྣ་ཚོགས་བསྒྲུབས་ཀྱང་ཐུགས་ཡིད་འབྱུང་སྐྱོ་ཤས་ཀྱིས་བསྐུལ་མ་གྱུར་ཟེར། ཨ་ནི་ཡུལ་གྱི་རྒྱལ་པོ་དེ་གིས་ནི་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་སྲིད་སྐྱོང་ཡས་ཀྱི་ཐབས་ཤེས་མཛད་དགོས་རེད་པ། རྒྱལ་སྲིད་སྐྱོང་ཡས་ཀྱི་ཐབས་ཤེས་མཛད་བྱས་ནས། རྒྱལ་སྲས་ནི་དགུང་ལོ་11་ལོན་པ་དེ་ཡིན་ཟེར་ན། རང་དང་མཉམ་པའི་རྒྱལ་པོ་གི་བུ་མོ་བཙུན་མོ་དེ་འདྲ་མང་པོ་ཞིག་བླངས་བྱས་ནས་གླུ་གར་ལ་སོགས་པ་དེ་ཚོ་བས་འཁྲབ་བཅུག་བྱས་ནས། གླུ་གར་གླུ་དང་གླུ་ལེན་པ་དང་གར་འཁྲབ་པ་དང་དེ་འདྲ་རྣམ་པ་སྣ་ཚོགས་ཤིག་བྱས་བྱས་ནས། རྒྱལ་སྲས་གཞོན་ནུ་དེ་དེ་ནས་ཆགས་པའི་གི་སྦྱོར་བ་རྣམ་པ་སྣ་ཚོགས་བྱས་པ་རེད། ཡིན་ན་ཡང་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་ཕྱག་དཔེའི་འགྱུར་བ་ལ་སོགས་པ་དེ་ཚོ་ཐུགས་ལ་འཁྲུངས་རྒྱུ་ཕར་བཞག་ནས་ཡིད་འབྱུང་གི་བསམ་པ་དེ་ཤུགས་ཆེ་རུ་ཆེ་རུ་གྱུར་ནས་འཁོར་བ་ལ་སྐྱོ་ཤས་དེ་ཤུགས་ཆེ་རུ་འགྲོ་བ་རེད་ཟེར། ལྷག་པར་དུ་སྒྲོལ་མའི་སྤྲུལ་པ་བུ་མོ་སྔོ་སངས་མ་ཞིག་གིས། ལྷ་ཁྱེད་མ་ཆགས་མ་ཆགས་དཀའ་བ་སྤྱད། སྡོང་པོ་ཆེད་དུ་གླང་པོ་བྱེ་བ་དང་འདོད་པས་གདུངས་ཏེ་དཔའ་བོ་ཁྱོད་བྱས་ན། ཚུལ་ཁྲིམས་གོས་ཅན་གནང་བར་མི་འགྱུར་རོ་ཞེས་བསྐུལ་བས་མ་ཆགས་སྡོང་པོ་ཚེ་འདི་དང་གཉིས་པ་འཁོར་བ་ལ་བྱ་ཟེར། ད་སྒྲོལ་མའི་སྤྲུལ་པ་ནི་བུ་མོ་སྔོ་སངས་མ་ཞིག་གིས་ལྷ་གཅིག་ཟེར་ཏེ་ཇོ་བོ་རྗེ་ལ་ཟེར་བ་རེད་བ། ཇོ་བོ་རྗེ་ལ་ལྷ་གཅིག་ཟེར་རྒྱལ་པོ་གིས་ཟེར་ཡིན་ས། མ་ཆགས་མ་ཆགས་ཟེར་ཏེ་འཁོར་བ་ལ་མ་ཆགས་ཟེར། དེ་ནས་ཚེ་འདི་ལ་མ་ཆགས་ཟེར། འཁོར་བ་ལ་མ་ཆགས་ཟེར། མ་ཆགས་མ་ཆགས་ཟེར་དེ་ཡིན་པ་རེད། དཀའ་བ་སྤྱད་རེད་ཟེར། ཁྱེད་རང་ནི་ཐེག་པ་ཆེན་པོ་གི་དཀའ་བ་སྤྱད་ཀྱི་རེད་ཟེར། སྡོང་པོ་ཆེད་དུ་གླང་པོ་བྱེ་བ་ན་ཟེར། གླང་པོ་ཆེ་དེ་ནི་སྡོང་པོའི་ནང་དུ་བྱེ་བ་དེ་ཡིན་ཟེར་ན་ཡར་འཐེན་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སེམས་ཅན་གཞན་མ་དེ་ནས་བ་ལང་ལ་སོགས་པ་དེ་ཚོ་སྡོང་པོའི་ཆེད་དུ་བྱེ་བ་ཡིན་ན་ཡར་འཐེན་ཡ་དེ་ལས་སླ་གི་རེད་ཟེར། ཁོ་སྲོག་ཆགས་ཆུང་ཆུང་མ་གཏོགས་མེད་པ་ཡིན་ཙང་མར་བྱས་ནས་ཡར་འཐེན་ཡ་དེ་ཡར་འདོན་ཡ་ལས་སླ་གི་རེད་བ། གླང་པོ་ཆེ་དེ་ཡར་འདོན་ཡ་དཀའ་ལས་ཁག་པོ་ཡོད་རེད་བ། དེ་ཚོ་གཅིག་པ་རེད་ཟེར། འདོད་པས་གདུངས་ཏེ་དཔའ་བོ་ཁྱོད་བྱས་ན་ཟེར། དཔའ་བོ་ཟེར་དུས་ད་ཁོང་བྱང་ཆུབ་སེམས་དཔའི་དེ་ཡིན་ཙང་དཔའ་བོ་ཟེར་ཡིན་པ། ཁྱོད་བྱས་ན། ཚུལ་ཁྲིམས་གོས་ཅན་གནང་བར་མི་འགྱུར་རོ་ཟེར། ཚུལ་ཁྲིམས་ཀྱི་གོས་ཅན་དེ་ནི་གནང་འགྲོ་གི་རེད་པས། སུབ་འགྲོ་གི་རེད་ཟེར། ཞེས་བསྐུལ་བས་མ་ཆགས་སྡོང་པོ་ཚེ་འདི་དང་གཉིས་པ་འཁོར་བ་ལ་བྱ། དེ་ཡང་གླང་པོ་བྱེ་བའི་དཔེ་གསུངས་པ་ནི་ལུས་ཆེ་བས་སྲོག་ཆགས་གཞན་གདོང་དུ་བྱེ་བ་ལས་ཐོན་དཀའ། དཔེ་དེ་བཞིན་དུ་དཔའ་བོ་ཁྱོད་བྱས་ན་ཞེས་པའང་མི་ཕལ་པ་ཞིག་སྤྱོད་པ་ངན་པ་ཤོར་ཡང་རང་ཙམ་ལས་བསྟན་འགྲོ་ལ་ཕྱིར་གནོད་མི་ནུས། བླ་སྤྲུལ་ཆེན་པོ་དག་གི་མཛད་སྤྱོད་ངན་ན། ཡུད་ཙམ་རེས་བསྟན་པ་ཉམས་སྨད་པར་བྱེད་ཟེར། དེ་ཧ་མ་སྐྱབས་རྗེ་རྡོ་རྗེ་འཆང་ཡང་ནས་ཡང་དུ་བཀའ་གནང་གི་འདུག་བ། བླ་སྤྲུལ་ཆེན་པོ་ཚོ་བས་ཞེ་དྲག་དེ་གཟབ་གཟབ་ཞེ་དྲག་གནང་དགོས་རེད་ཟེར། མི་ཕལ་པ་དེ་འདྲ་ཡིན་ན་རེད་རེད་བ། ད་མི་ཕལ་པ་རང་ག་བ་དེ་འདྲ་ཡིན་པ་ཡིན་ན་མི་ཁོ་རང་རང་བས་སྤྱོད་པ་ངན་པ་དེ་འདྲ་བྱས་པ་ཡིན་ན་ཁོ་རང་རང་སྤྱོད་པ་ངན་པ་བྱས་བྱས་ནས་གཉིད་ལམ་དུ་འགྲོ་གི་རེད་མ་གཏོགས་མི་མང་པོ་ཅིག་མེད་པ་བཟོས་ཡོད་མ་རེད་བ། ད་བླ་སྤྲུལ་ཆེན་པོ་དང་དེ་འདྲ་སྐད་གྲགས་ཡོད་པའི་མི་དེ་འདྲ་ཡིན་ན་ཨ་ནི་སྤྱོད་པ་ངན་པ་མཛད་པ་ཡིན་ན་དེ་ལ་བརྟེན་ནས་ཡུལ་ལུང་པ་ཁོ་རང་རང་མེད་པ་ཆགས་འགྲོ་ཡ་དེ་འདྲ་མང་པོ་ཡོང་གི་རེད་བ། ཡུལ་ཁོ་རང་མེད་པ་ཆགས་འགྲོ་ཡ། ཨ་ནི་ཤོག་ཁ་ཁོ་རང་མེད་པ་ཆགས་འགྲོ་ཡ། དེ་འདྲ་ཆགས་འགྲོ་གི་རེད་བ། བླ་སྤྲུལ་ཆེན་པོ་ཅིག་བས་ཏོག་ཙམ་ཅིག་སྐྱོན་བྱས་པ་ཡིན་ན་ང་རང་ཚོ་ཐར་ལམ་གསལ་བྱེད་ནང་དུ་བ་ཞིག་ཞུས་ཡོང་། མཚན་ཉིད་དང་ལྡན་པའི་རིགས་གཅིག་ལ་གནས་ན་དེ་ཡིས་རིགས་ཐམས་ཅད་ལ་གནོད་པར་འགྱུར་རོ་ཟེར་ཞེས། ག་རེ་ན་དེ། སྙན་རྒྱ་ཟེར་གོ་དེ་འདྲ་ནས་དྲངས་བཞག་ཡོང་བ་དེ། བྱེད་མི་རྟག་ཟེར་དེ་ག་ཚོད་དེ་ཡོད་མི་འགྲོ། སྙན་རྒྱ་ཟེར་དེ་ག་ཚོད་དེ་ཡོད་མི་འགྲོ། ཨོ་དེ་འདྲ་ཅིག་མཚན་ཉིད་དང་ལྡན་པ་རིགས་གཅིག་ལ་གནོད་པ་ཡིན་ན་གཞན་ཐམས་ཅད་གནོད་པར་འགྱུར་ཟེར། དེ་ཡི་ཕྱོགས་གཏོགས་ཚང་མ་ཐམས་ཅད་ལ་གནོད་འགྲོ་བ་རེད། ད་མི་ཕལ་པ་ཅིག་ལྟ་བུ་བྱས་ནས་སྤྱོད་པ་ངན་པ་བྱས་པ་ཡིན་ན་ཁོ་རང་གཅིག་པུ་གནོད་ཀྱི་རེད་མ་གཏོགས་གཞན་མ་གནོད་ཡོད། མི་འཁོར་མང་པོ་ཡོད་མཁན་དེ་འདྲ་ཅིག་ཡིན་ནའི་ཁོ་རང་སྤྱོད་པ་ངན་པ་ཆགས་ཡིན་ན་དེ་ལུང་པ་ཁོ་རང་སྤྱོད་པ་ངན་པ་ཆགས་འགྲོ་ཡས་དང་རྡོག་ཆག་ཆགས་འགྲོ་ཡས། ནང་ལོགས་ནས་བཀྲ་མི་ཤིས་པ་ཡོང་ཡས་དེ་འདྲ་ཅིག་ཡོང་གི་རེད། བསྟན་པ་ཉམས་སྨད་པར་བྱེད། རེ་རེ་ཡི་མཛད་སྤྱོད་ཚུལ་བཞིན་དུ་གྱུར་ན་ཟེར། ད་དེ་ལྟ་བུ་ནི་སྐྱེས་བུ་དམ་པ་རྣམས་ཀྱི་རེ་རེའི་མཛད་སྤྱོད་དེ་ཡག་པོ་ཅིག་བྱུང་པ་ཡིན་ནའི་མི་མང་པོ་ཅིག་ནི་མཛད་སྤྱོད་དེ་བཟང་རུ་འགྲོ་གི་རེད་ཟེར། དེ་ཡིས་བསྟན་པ་རྒྱས་པར་བྱེད་པས། དེས་ན་ཁྱེད་ཅག་སྐྱེས་ཆེན་རྣམས་ཀྱིས་མཁས་བཙུན་བཟང་གསུམ་དང་། དགེ་ལྡན་ལྟ་གྲུབ་གཙང་མར་སྐྱོང་ཡང་ཤིན་ཏུ་གལ་ཆེ་ཞེས་འཕྲོས་བཤད་ཀྱི་ཚུལ་དུ་ཞུས་པ་ཡིན་ཟེར། དེ་ནས་ལྟ་གྲུབ་མི་གཙང་བ་ལ་སོགས་པ་དེ་ཚོ་བྱེད་རྒྱུ་ཡོད་མ་རེད་ཟེར། ལྟ་གྲུབ་གཙང་མ་བྱས་པ་ཡིན་ན་མི་མང་པོ་ལ་ཕན་གྱི་རེད་ལ་སོ་སོ་ལ་ཕན་གྱི་རེད་ཟེར་ཞུས་པ་ཡིན་ཟེར། དེ་ལྟར་བསྐུལ་བ་ལ་རྒྱལ་སྲས་གཞོན་ནུ་དེ་ཡང་ཤིན་ཏུ་དགྱེས་པའི་ལན་མཛད། དེ་ནས་མ་འགྱངས་པར་རྒྱལ་པོ་རྟ་པ་130་བཅས་དམག་གི་ཆས་སུ་ཞུགས་ཏེ་ཐབས་མཁས་ཀྱི་མཛད་པས་རི་བྲག་བསྐོར་བ་ལྟར་མཛད་ནས་ཟེར། རྟ་པ་130་ཐམ་པ་གཡོག་པོ་ཁྲིད་བྱས་ནས་ཨ་ནི་རི་བྲག་ལ་སོགས་པ་དེ་ཚོ་བསྐོར་ཁར་ཕེབས་ཀྱི་ཡིན་ཟེར་ནས་ཏོག་ཙམ་ཕེབས་ཡིན་པ་རེད། བསྐོར་བ་མཛད་ནས་དོན་དུ་བླ་མ་འཚོལ་དུ་བྱོན་པས་ཟེར། དོན་ལ་བྱེད་ཀྱི་ཡིན་ན་བླ་མ་འཚོལ་ཁར་ཕེབས་དགོས་རེད། འཁོར་བ་ལས་ཡར་ཐར་ཐུབ་ཡས། ཤི་ནས་འཆི་མེད་པར་རབ་ཏུ་བྱུང་ཐུབ་ཡས་ཀྱི་བླ་མ་འཚོལ་ཁར་ཕེབས་དགོས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བླ་མ་འཚོལ་ཁར་ཕེབས་དགོས་རེད། བླ་མ་འཚོལ་ཁར་འགྲོ་གི་ཡིན་ཟེར་ན་ཡབ་རྒྱལ་པོ་ལ་སོགས་པ་ཚོས་གཏོང་གི་མེད་པ་རེད། མི་སེར་གྱི་འབངས་ལ་སོགས་པ་དང་ཡབ་རྒྱལ་པོ་གིས་གཏོང་གི་མེད་ཡིན་ཙང་ཨ་ནི་ལྟ་སྐོར་ལ་འགྲོ་གི་ཡིན་ཟེར་ཡོད། ལུང་པ་དེ་ཚོ་ག་འདྲ་ག་འདྲ་འདུག་ལྟ་སྐོར་ལ་འགྲོ་གི་ཡིན་གཏོང་རོགས་གྱིས་ཟེར་ནས་རྟ་པ་130་ཁྲིད་ཀྱིན་ཕེབས་པ་རེད། རི་བྲག་ཅིག་ན་བྲམ་ཟེ་ཛི་ཏ་རི་བཞུགས་པ་དང་མཇལ་ཟེར། བྲམ་ཟེ་ཛི་ཏ་རི་ཟེར་འདི་ང་ཚོ་རྣམ་རྒྱལ་ཆོ་ག་ལ་སོགས་པ་ཚོ་བྱ་རྒྱུད་ནང་མང་པོ་ཅིག་ཡོང་གི་འདུག་ཨང་། ཁོང་དང་མཇལ་ཡིན་པ་རེད། བཞུགས་པ་དང་མཇལ་ཟེར། དེས་སྐྱབས་སེམས་རྣམས་སྐྱབས་འགྲོ་དང་སེམས་བསྐྱེད་རྣམས་བྱས་ནས་ནཱ་ལེནྡྲ་ཐོགས་མེད་ནས་འགྲེལ་བ་བླ་མ་བྱང་ཆུབ་བཟང་པོ་འོད་དེ་གསུངས་ཟེར། འོད་དེ་དེ་གསུངས་སོང་། ནཱ་ལེནྡྲ་ཡི་དགོན་པ་ནང་ལ་ནི་བྱང་ཆུབ་བཟང་པོ་ཟེར་མཁན་དེ་ཡོད་རེད་ཟེར། བླ་མ་བྱང་ཆུབ་བཟང་པོ་དེ་སྔ་མ་ནས་ཁྱེད་རང་གི་འབྲེལ་བ་ཡོད་མཁན་བླ་མ་རེད། དེའི་དྲུང་དུ་སོང་ཟེར་ནས་ནི་ལུང་བསྟན་ཡིན་པ་རེད། དེ་ནས་བླ་མ་བྱང་ཆུབ་བཟང་པོ་དང་མཇལ་ཟེར། རིན་པོ་ཆེའི་མཆོད་པ། རིན་པོ་ཆེའི་མཆོད་པས་མཉེས་པར་བྱས། བླ་མས་མཉམ་བཞག་མཛད་ནས་སྒོ་གསུམ་བྱིན་གྱིས་བརླབས་ཟེར། བླ་མ་བྱང་ཆུབ་བཟང་པོ་གིས་ཕྱག་གཉིས་མཉམ་བཞག་མཛད་བྱས་ནས་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྒོ་གསུམ་བྱིན་གྱིས་བརླབས་པ་གནང་བ་རེད་ཟེར། སེམས་བསྐྱེད་ཀྱི་སྡོམ་པ་མང་དུ་གནང་ཟེར། ནི་བྱང་ཆུབ་སེམས་སྦྱོང་གི་གདམས་ངག་ལ་སོགས་པ་མཛོད་གནང་། དེས་བླ་མ་རིག་པའི་ཁུ་བྱུག་གི་དྲུང་དུ་བཏང་ཟེར། རིག་པའི་ཁུ་བྱུག་ཟེར་ཡིན་དེ་བྱུང་བ་དེ་ཡིན་པ་རེད། དེས་ཀྱང་སེམས་བསྐྱེད་དང་སྡོམ་པ་གནང་ནས་སྔོན་གྱི་བླ་མ་ཨ་བ་དྷཱུ་ཏི་པ་མཇལ་དུ་བཏང་ཟེར། བླ་མ་ཨ་བ་དྷཱུ་ཏི་པ་དྲུང་དུ་བཏང་ཟེར་དེ་རིག་པའི་ཁུ་བྱུག་ཆེ་བ་དེ་མེད་འགྲོ་གསུངས་ཟེར་རོ་ཅི་འདུག་སྟེ། དེ་དང་མཇལ་བ་ན་བླ་མས་དེ། བླ་མས། དེ་རིང་རྒྱལ་པོའི་ཁང་དུ་སོང་ཟེར། ཨ་ནི། བླ་མ་ཨ་བ་དྷཱུ་ཏི་པ་དེ་ཁྱེད་རང་ད་རེས་རྒྱལ་པོའི་ཁང་ལ་སོང་ཟེར། རྒྱལ་པོའི་ཁང་ལ་ལྟད་མོ་ལྟ་ག་འགྲོ་ཤོག་ཟེར་གསུངས་ཡིན་པ་རེད། ཁྱེད་ཀྱི་ཉེས་དམིགས་ལྟོས་ལ་ཤོག་ཟེར། ཁྱེད་ཀྱི་ཉེས་དམིགས་ག་འདྲ་འདུག་ཨ་ནི་དེ་ཡག་པོ་ཅིག་བལྟས་བྱས་ནས་ཤོག་ཟེར་ནས་བླ་མ་ཨ་བ་དྷཱུ་ཏི་པས་དེ་གསུངས་པ་རེད། བླ་མ་ཨ་བ་དྷཱུ་ཏི་པ་དེ་ད་ཇོ་བོ་རྗེ་རྒྱུན་རིང་ཤོས། བླ་མ་ཡིན་ན་ནི་རྒྱུན་རིང་ཤོས་བསྟེན་མཁན་དེ་རེད། དེ་ལྟར་ཕེབས་པ་ན། ཡབ་ཡུམ་འཇིགས་ནས་ཟེར། ད་ནང་དུ་ལོག་པ་རེད་བ། ནང་དུ་ལོག་པ་ཡིན་ཙང་ཡབ་ཡུམ་དེ་ཚོ་ད་ནང་ལ་སོང་སོང་ཟེར་ནས་ཞེ་དྲག་པའི་ཐུགས་མཉེས་པོ་གནང་ཡིན་པ་རེད། ཟླ་བ་གཉིས་པོ་ཁྱོད་ནི་གང་དུ་ཆས་ཟེར། ཁོང་གི་མཚན་ལ་ཟླ་བ་གཉིས་པོ་ཟེར་གྱི་རེད་བ། ཁྱོད་ནི་གང་དུ་ཆས་ལྡོག་པར་མ་གྱུར་ཏམ་ཟེར། ཁྱེད་རང་དཀའ་ལས་ཁག་མ་སོང་ཡིན་ཟེར། ཤེས་པ་མ་སྐྱེས་ཨང་སླེབས་པ་ལེགས་ཟེར་ཞུས་པ་དང་ལན་དུ་ཐུབ་པས་བསྐྱོན་ནས་བླ་མ་ཚུལ་དུ་ཆས། རི་བྲག་དག་ཏུ་དབེན་གནས་ཚུལ་དུ་ཆས་ཟེར། ད་དྲང་པོ་བཤད་ཡིན་པ་རེད། ཨ་ནི། སྐྱབས་གནས་བླ་མ་འཚོལ་ག་འགྲོ་བ་རེད་ཟེར། རི་བྲག་ཡི་དག་ཏུ་དབེན་གནས་ག་པར་འདུག་དབེན་གནས་དེ་འདྲ་འཚོལ་ག་ཕྱིན་པ་རེད་ཟེར། གང་དུ་ཕྱིན་ཀྱང་འཁོར་བའི་ཉེས་དམིགས་མཐོང་ཟེར། ག་པར་འགྲོ་བ་ཡིན་ནའི་འཁོར་བའི་ཉེས་དམིགས་མ་གཏོགས་མཐོང་ཡ་མི་འདུག་ཟེར། སུ་དང་འགྲོགས་ཀྱང་འཁོར་བའི་ཉེས་དམིགས་ཤེས་ཟེར། བླ་མ་ག་འདྲ་ཞིག་མཐོང་པ་ཡིན་ནའི་འཁོར་བའི་ཉེས་དམིགས་ཤེས་ཀྱི་རྐྱང་རྐྱང་རེད་ཟེར། ཇི་ལྟར་བྱས་ཀྱང་ཤེས་པ་མ་ཕེབས་པས། གོ་སྐབས་ཆེ་ཞིང་བདག་ནི་ཆོས་ལ་བྲོས་ཟེར། དེ་ཡིན་ཙང་ནི་ང་དེ་ནང་ལ་རྩ་ནས་བསྡད་ཡ་མི་འདུག་ཟེར། བླ་མ་དེ་ཚོ་གི་བཀའ་ལ་ཉན་བྱས་ནས་འགྲོ་གི་ཡིན། ང་ཆོས་ལ་འགྲོ་གི་ཡིན། དེ་བཀའ་ནི་གནང་བ་གནང་རོགས་གྱིས་ཟེར་ཡབ་ཡུམ་གཉིས་པོ་དེ་ཞུས་ཡིན་པས། ཞེས་གསུངས་པ་དང་ཡབ་ཡུམ་གྱིས། འཁོར་བ་སྤྱོད་ན་རྒྱལ་སྲིད་བཟང་ལ་དཀོན་མཆོག་ལ་མཆོད་པ། དབུལ་པོ་ལ་སྦྱིན་པ། གཙུག་ལག་ཁང་བཞེངས་ལ་དགེ་འདུན་སྤྱན་འདྲེན་པ་སོགས་བྱས་ན་ཀུན་ཏུ་བདེ་བར་འགྱུར་ཚུལ་ཞུས་པ་ན་ཟེར། ངེད་ཀྱིས་འཁོར་བ་བདེ་ལ་ཆེས་བལྟས་པས་རྒྱལ་སྲིད་ལ་ཆགས་པའི་སྣང་བ་ནི་རྡུལ་ཙམ་ཡང་མི་གདའོ། སྲིད་ཀྱི་ཕོ་བྲང་དང་བཙོན་ར་ལ་ཁྱད་མེད། བཙུན་མོ་དང་བདུད་ཀྱི་བུ་མོ་ལ་ཁྱད་མེད། ཁ་ཟས་མངར་གསུམ་དང་ཁྱི་ཤ་རྣག་ཁྲག་ལ་ཁྱད། ཁྱི་ཤ་རྣག་ཁྲག་ལ་ཁྱད་མེད། ད་ཟ་ཁུ་རྒྱན་གྱིས་བརྫིས་པ་དང་མི་གཙང་ཁྲོད་དུ་ལྭ་བ་གྱོན་པ་ལ་ཁྱད་པར་ཅུང་ཟད་ཀྱང་མི་གདའ་བས། ད་ནགས་སུ་བསམ་གཏན་སྒོམ་དུ་འགྲོ་ཟེར། ཨོ་ཏོ་ཟེར་བྱས་ནས་ད་ཡབ་ཡུམ་གཉིས་པོ་དེ་ནང་ལ་བསྡད་ནས་ཆོས་བྱས་ནས་འགྲིག་གི་རེད། ཁྱེད་རང་དགེ་འདུན་ག་ཚོད་བྱས་འགྲིག་གི་ཡིན་ན་འགྲིག་གི་རེད། གཙུག་ལག་ཁང་ག་ཚོད་བཞེངས་གི་ཡིན་ན་འགྲིག་གི་རེད། ང་ཚོ་རྒྱུ་གཏོང་ཆོག་གི་རེད། ཆོས་གང་ག་ནང་ལ་བསྡད་ནས་བྱེད་ཆོག་གི་རེད་ཟེར་ཏེ་རྒྱལ་སྲིད་དེ་གས་ནས་དེ་འདྲ་ཙམ་བྱེད་ཀྱི་མེད་ཟེར། ད་ག་པར་བསྡད་ནས་འཁོར་བའི་ཉེས་དམིགས་དེ་ཆེན་པོ་ཞེ་དྲག་མཐོང་གི་འདུག་དེ་ཡིན་ཙང་ང་ནགས་ཀྱི་གསེབ་ལ་འགྲོ་གི་ཡིན། དེ་ཡིན་ཙང་རྒྱལ་པོ་གི་ཕོ་བྲང་དང་བཙོན་ར་གཉིས་པོ་དེ་ལ་ཁྱད་པར་སྤུ་ཙམ་ཡང་མི་འདུག་ཟེར། ཨོ་དེ་འདྲ་གསུངས་པ་ཡིན་པ་རེད་ད། དེ་ཡིན་ཙང་བསམ་གཏན་སྒོམ་དུ་གཏོང་རོགས་གྱིས་ཟེར། ཉི་མ་དེ་རིང་། ཉི་མ་དེ་རིང་ང་ལ་ཤ་དང་འོ་མ་སྦྲང་རྩི་བུ་རམ་ཅང་ཤེས་ཐུགས་ལ་ཐོངས། རྗེ་བཙུན་ཨ་བ་དྷཱུ་ཏི་པའི་དྲུང་དུ་བྲོས་སོང་ནས་གླུ་བླངས་པ་དང་། ཡབ་ཡུམ་གཉིས་ཀྱིས་གང་འདོད་བྱེད་དུ་གནང་ཟེར། ཨ་ནི་ཁྱོད་ནི་བླ་མ་ཁྱེད་ཡིན་ཙང་ཡབ་ཡུམ་གཉིས་པོ་དེ་གནང་བ་སྟེར་དགོས་བྱུང་བ་རེད། དེ་ནས་རྟ་པ་སྟོང་དང་བཅས་ནགས་སུ་ཕེབས། ཨ་བ་དྷཱུ་ཏི་པའི་ཞབས་ལ་གཏུགས་ནས་དེ་སེམས་བསྐྱེད་ཐེག་ཆེན་དབང་བསྐུར་ཡང་མཛད་ཟེར། ཨ་བ་དྷཱུ་ཏི་པས་དེ་ནས་སེམས་བསྐྱེད་པ་དང་ཐེག་ཆེན་གྱི་དབང་བསྐུར་ལ་སོགས་པ་ཚུལ་མཛད་པ་རེད་ཟེར། རི་ནག་པོ་གཙུག་ལག་ཁང་དུ་དཔལ་ལྡན་རཱ་ཧུ་ལ་ཡི་དྲུང་དུ་སོང་། དེ་ཡང་སྔོན་གྱི་བླ་མ་ཡིན་གསུངས་ཟེར། ཨ་བ་དྷཱུ་ཏི་པས་དེ་ནས་གྲུབ་ཆེན་རཱ་ཧུ་ལ་ཡི་དྲུང་དུ་ལ་གཏོང་ཡིན་པ་རེད། དེ་ནས་བླ་མ་རཱ་ཧུ་ལ་ཡི་དྲུང་དུ་བྱོན་པ་ན། བླ་མས་རྒྱུད་གསུང་གི་ཡོད་པའི་ཚུལ་གཟིགས། ཆོས་འདོད་ནས་འོངས་པ་མཁྱེན་ཡང་བདེ་བར་བྱ་བའི་ཆེད་དུ་རྒྱལ་པོ་ཡི་དུས་སུ་ཐུགས་ཀྱིས་ཕོངས་པ་ན་ཟེར། རྒྱལ་པོ་དེ་ནི་རྟ་པ་དང་བཅས་ནས་ཐུགས་སུ་ཕེབས་པ་ཡིན་ཙང་བླ་མ་རཱ་ཧུ་ལ་ཡིས། པོ་ཡིན་པ་རེད། ད་བླ་མ་རཱ་ཧུ་ལ་གྲུབ་ཐོབ་ཆེན་པོ་རེད་བ། དེ་ཡིན་ཙང་ཐོ་ཕོག་ཐོ་ཕོག་དུས་ཁོ་ལ་ཐོ་དེ་མུ་སྟེགས་ནག་པོ་ཡི་མཆོད་རྟེན་རི་ལ་སོང་ཟེར། ཐོ་དེ་མུ་སྟེགས་ནག་པོ་ཡི་མཆོད་རྟེན་རི་ལ་ཕྱིན་པ་མ་གཏོགས་ནི་ཇོ་བོ་རྗེ་ལ་གནོད་ག་གེ་བྱེད་མ་ཐུབ། འཁོར་གྱི་རྣལ་འབྱོར་མ་རྣམས་ཀྱིས་བླ་མ་ལ་དེ་སུ་ཡིན་ཞུས་པས་ཟེར། འཁོར་གྱི་རྣལ་འབྱོར་མ་མང་པོ་ཡོད་ས་ད་རེས་རྟ་པ་མང་པོ་ཅིག་བསྒྲིགས་ནས་ང་རང་ཚོ་འཁྲིས་ལ་ཡོང་གི་འདུག་དེ་སུ་རེད་ཟེར་ནས་སྐད་ཆ་དྲིས་ནས་བླ་མ་སྐུ་མདུན་དེ་སྐྱེ་བ་552་སུ་མཁས་པ་པཎ་ཆེན་གྱི་ལུས་ཤ་སྟག་ཏུ་ལེན་པར་བརྒྱུད་པ། དེ་སང་བང་ག་ལ་ཆོས་རྒྱལ་དགེ་བ་དཔལ། དེ་སང་བང་ག་ལ་ཆོས་རྒྱལ་དགེ་བའི་དཔལ་སུ་སྲས་སུ་གྱུར་རོ་ཟེར། རྒྱལ་སྲིད་ལ་མ་ཆགས་པར་དཀའ་བ་སྤྱོད་པར་འདོད་པ་ཡིན། ཡིན་འདུག་གསུངས་པས་སྐུ་ངོ་མཚར་སྐྱེས་ནས་བཞེངས་ཏེ་བསུ་བ་བྱས། མཇལ་མ་ཐག་ཏུ་བླ་མ་ཡི་དམ་པ་གསན་དུ་གསོལ། ཕྱི་ནས་ཀྱང་དེ་ཐར་པ་སྒྲུབ་འདོད་ཀྱང་དེ་ལྟར་གྲགས་པས། དེ་ལྟར་གྲགས་པའི་རིགས་རྒྱུད་ཐོབ་པ་ཡི། བང་ག་ལ་རུ་ཁོ་བོ་ཆེ་ཉིད་དང་། ཛི་ཏཱ་རི་དང་བྱང་ཆུབ་བཟང་པོ་དང་། རིག་པའི་ཁུ་བྱུག་ཨ་བ་དྷཱུ་ཏི་པ། དངོས་གྲུབ་བརྙེས་པའི་བླ་མ་བསྟེན་གྱུར་ཀྱང་། ད་ལྟ་རྒྱལ་སྲིད་གནས་ལས་གྲོལ་མ་གྱུར། ད་ནི་བླ་མ་ཁྱོད་ཀྱི་དྲུང་དུ་གཏོང་། བདག་ལ་ཐེག་ཆེན་སེམས་བསྐྱེད་དབང་བསྐུར་གྱིས། ངེས་པར་འཆི་བ་དེ་ལས་གྲོལ་དུ་གསོལ། ཞེས་ཞུས་པས་ཉིན་ཞག་30་ཡི་བར་དུ་དགྱེས་བཞིན་དུ་རྒྱལ་པོ་ཁྱེད་ལ་ཡི་དམ་འཇིགས་པ་རྡོ་རྗེ་དབང་བསྐུར་སྡོམ་པ་གདམས་ངག་ཚང་བར་གནང་ཟེར། ད་བླ་མ་དེའི་དྲུང་དུ་ཡར་གསོལ་བ་བཏབ་བྱས་ནས་བླ་མ་ཁྱེད་རང་དྲུང་དུ་ཡོང་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ང་ཁྱེད་ཀྱི་ཉེས་དམིགས་མཐོང་གི་འདུག་ཟེར། དེ་ཡིན་ཙང་ཁྱེད་ལས་ཐར་བར་འདོད་ཀྱི་འདུག་དེ་བླ་མ་མང་པོའི་དྲུང་དུ་ ཕྱིན་པ་རེད་དེ། ཨ་ནི་ཁྱེད་ལས་ད་ལྟ་ཡི་བར་དུ་ང་ཐར་ཐུབ་ཀྱི་མི་འདུག་ཟེར། བླ་མ་དེ་ཚོས་གཅིག་ནས་གཅིག་ཏུ་བརྒྱུད་ནས་མཐར་ཁྱེད་རང་སྐུ་མདུན་ལ་གཏོང་སོང་ཟེར། ཐེག་ཆེན་སེམས་བསྐྱེད་ཀྱི་གདམས་ངག་གི་དབང་བསྐུར་རོགས་གྱིས་ཟེར། ངེས་པར་དུ་ཡང་ནི་ང་ཁྱིམ་གྱི་འཆི་བ་དེ་ལས་ཡར་གྲོལ་བ་ཞིག་ཁྱེད་རང་གིས་སྐྱོན་བརྗོད་གནང་རོགས་གྱིས་ཟེར་ནས་ཡར་ཞུས་དུས་སྐོར་ལ། ཨ་ནི་ཟླ་བ་གཅིག་གི་བར་དུ་དགྱེས་བཞིན་པའི་སྒོ་ནས་ཡེ་རྡོ་རྗེ་འབར་རྡོ་རྗེ་གི་དབང་བསྐུར་གདམས་ངག་གནང་བ་དེ་འདྲ་བྱས་པ་རེད་ཟེར། གསུང་མཚན་ཡེ་ཤེས་གསང་བ་རྡོ་རྗེ་བཏགས་ཟེར། ཇོ་བོ་རྗེའི་གསུང་མཚན་དེ་ཡེ་ཤེས་གསང་བ་རྡོ་རྗེ་ཟེར་གྱི་ཡོད་པ་རེད། དེ་ནས་བླ་མ་རཱ་ཧུ་ལ་ལས། བགྱིས་པའི་གྲུབ་ཐོབ་ཕོ་མོ་སྐྱེས་བུ་བརྒྱད་ལ་རྒྱལ་པོ་དེའི་ཕྱི་འབྲང་བྱས་ལ་བང་ག་ལ་སོང་། ཡབ་རྒྱལ་པོ་ཡི་གསུངས་པ་བསྒྱུར། རྒྱལ་པོ་དེས་རྒྱལ་སྲིད་ཁྲོད་ལ་བླ་མ་ཨ་བ་དྷཱུ་ཏི་པའི་དྲུང་དུ་སླར་བསྐྱོད་སོང་ཟེར། རྒྱལ་པོ་ཀྱང་དེའི་ཚེ་ཧེ་རུ་ཀ་ཕྱག་མཛད་ནས་ཕེབས་པས་ཕོ་བྲང་གི་ཉེ་འཁོར་དུ་སླེབས་པའི་ཚེ་ན་ཀུན་གྱིས་བསྟན་པའི་ངོ་ཡང་ཤེས། འཇིགས་པ་ཡང་ཤེས། ཟླ་བ་གསུམ་དུ་སྨྱོ་སྤྱོད་བསྐྱངས་ཏེ། རྣལ་འབྱོར་ཕོ་མོ་རྣམས་ཆུང་ཞིང་འགྱོད་པ་ཀུན་གྱིས་རྒྱལ་སྲིད་སྤོང་བར་ཁོ་ཐག་བཅད་ཟེར། ད་རྒྱལ་སྲིད་སྤོང་ཐུབ་ཡོད་མ་རེད་བ། ད་ལྟ་ཡང་ནི་ཡབ་ཡུམ་གཉིས་ཀྱིས་རྒྱལ་སྲིད་བྱེད་རོགས་བྱེད་ན་བསམ་ནས་ཁོ་རང་གང་འདོད་དུ་བྱེད་ཆོག་རེད་བ། ད་བླ་མ་རཱ་ཧུ་ལ་གིས་རྒྱལ་སྲིད་སྤོང་ཡག་གི་ཐབས་ཤེས་དེ་ག་རེ་མཛད་པ་རེད་ཟེར་ན། ཁོ་རང་གི་དྲུང་དུ་ཕོ་མོ་བརྒྱད་ཐམ་པ་བྱས། ཕོ་མོ་བརྒྱད་ཐམ་པ་བྱས་ནས་རུས་སྦལ་གྱི་རྒྱན་ལ་སོགས་པ་དེ་ཚོ་བྱས་བྱས་ནས། རུས་སྦལ་གྱི་རྒྱན་ཆ་དེ་འདྲ་ཡོད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་ད་ག་ནང་བཞིན་རུས་སྦལ་གྱི་རྒྱན་ཆ་དེ་འདྲ་བྱས་བྱས་ནས་སྨྱོན་པའི་སྤྱོད་པ་མཛད་དུ་བཅུག་བྱས་ནས་གྲོང་ཁྱེར་ནང་ལ་ཉི་མ་མང་པོ་ཅིག་ཐོག་ཟེར་ཕར་འཁྱམ་ཚུར་འཁྱམ་བྱས་ནས་བཞུགས། ཕར་འཁྱམ་ཚུར་འཁྱམ་བྱས་ནས་བཞུགས་དུས་སྐོར་ལ་ཨ་ནི་སྐྱེ་བོ་མང་པོ་ཅིག་ལྟད་མོ་ལྟ་ག་ཡོང་ནས། གྲུབ་ཐོབ་ཕོ་མོ་མང་པོ་ཅིག་ནི་གར་འཁྲབ་པ་དང་གླུ་ལེན་པ་དང་དེ་འདྲ་བྱས་ཏེ་མི་ལྟད་མོ་ལྟ་ག་ཞེ་དྲག་ཡོང་གི་རེད་བ། ལྟད་མོ་ལྟ་ག་ཡོང་དུས་སྐོར་ལ་ཨ་ནི་རྒྱལ་སྲིད་དེ་ཡིན་པ་ངོ་ཡང་ཤེས། ངོ་ཡང་ཤེས། ཨ་ནི་འཇིགས་སྐྲག་ཡང་ཞེ་དྲག་བྱེད། དེ་འདྲ་བྱེད་དུས་སྐོར་ལ་ཨ་ནི་ཐབས་ཤེས་ཁྱོན་ནས་མེད་བྱས་ནས་ད་སྨྱོ་བཞག་ཟེར། རྒྱལ་སྲིད་གཞོན་ནུ་བས་སྨྱོན་པ་ཆགས་སོང་ཞེས་ད་ང་རང་ཚོ་རྒྱལ་སྲིད་ལ་ཕན་ཐོགས་ཡ་མི་འདུག་ཟེར་ནས་ཨ་ནི་དེ་ནས་གཞི་ནས་བློས་གཏོང་དགོས་བྱུང་། ཡབ་རྒྱལ་པོ་གིས་བློས་བཏང་བྱས་ནས་དེ་ནས་བཟུང་སྟེ་ནི་ག་པར་འགྲོ་གི་ཡིན་ནའི་སྣང་བ་ཐོག་ད། རྒྱལ་པོ་གིས་དེ་ནས་ཀུན་གྱིས་བསྟན་པའི་ངོ་ཡང་ཤེས། ཟླ་བ་གསུམ་གྱི་བར་དུ་སྨྱོ་སྤྱོད་སྤྱོད་དེ་རྣལ་འབྱོར་ཕོ་མོ་རྣམས་ཆོས་ཤིག་ཀུན་གྱིས་རྒྱལ་སྲིད་སྤོང་བར་ཁོ་ཐག་བཅད། ཐམས་ཅད་ཁྲིད་ཞིག་རང་ས་ཕྱི་མ་བགྱིས་ཟེར། དེ་ནས་ཞེ་དྲག་པའི་སེམས་ཞེ་དྲག་སྡུག་གོ་རེད། རྒྱལ་སྲིད་དེ་ཐོག་མ་འཁྲུངས་པ་དེ་ཡིན་ཟེར་ན་ཁོང་རྒྱལ་སྲིད་སྐྱོང་ནས་བཞུགས་རོགས་བྱས་ན་སྐྱེ་བོ་ཚང་མ་ཐམས་ཅད་ལ་ད་མི་སེར་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་བསམ་སེ་འདྲ་མི་བྱས་ནས་བློ་ལ་ཡོད་རེད། ཡིན་ནའི་ད་ལྟ་ད་རྒྱལ་སྲིད་སྤོང་རྒྱུ་ཡིན་པ་ནི་ཐག་ཆོད་བཞག་ཟེར་ནས་མི་རྣམས་ཕྱི་མ་བགྱིས་བྱས་ནས་སེམས་ཕངས་པོ་ཞེ་དྲག་བྱེད་དགོས། ལྷག་པར་དུ་ཡང་ཡབ་ཀྱི་ཞལ་ནས། ཨེ་མ་བུ་ཁྱོད་ལེགས་པར་བརྩི་བའི་ཚེ་ཟེར། ཁྱེད་རང་བརྩི་བ་དེ་ཐོག་མ་སྐྱེས་པ་དེའི་ཚེ་ན་ཟེར། ཡ་མཚན་ལྟས་དང་རྒྱལ་སྲིད་སྤྱོད་མྱོང་ནས་ཟེར། ཡ་མཚན་གྱི་ལྟས་མང་པོ་ཅིག་མཐོང་སོང་ཟེར། ད་རྒྱལ་སྲིད་སྤྱོད་བྱས་ནས་ཁྱེད་རང་ནང་ལ་བསྡད་ཀྱི་རེད་བསམ་སོང་ན་ང་དགའ་བའི་སེམས་ཀྱི་སྒོ་ནས་ནི་ཡིད་ཀྱི་དབང་པོ་གིས་གསོས་པ་རེད་ཟེར། ད་ནི་ནགས་ཁྲོད་བསྟེན་ལོ་ཇི་ལྟར་ལགས་ཟེར། ད་ནི་ཡང་ན་ནགས་ཁྲོད་རྐྱང་རྐྱང་བསྡད་བྱས་ནས་སྨྱོན་པའི་སྤྱོད་པ་དེ་འདྲ་མཛད་དགོས་ཡོད་དེ་ཁྱེད་རང་ག་རེ་བྱས་པ་རེད། ད་ནི་ང་ཁ་ལ་མ་ཉན་དགོས་ཡོད་དེ་ག་རེ་བྱས་པ་རེད་ཟེར་དེ་འདྲ་གསུངས་པ་ཡིན་པ་རེད། ཞེས་གསུངས་པ་དང་རྒྱལ་པོ་དེ་ཡི་ལན་དུ། ཅེས་གསུངས་བདག་གིས་རྒྱལ་སྲིད་བཟུང་གྱུར་ན། ཚེ་འདིར་ཡུད་ཙམ་ཡབ་དང་གྲོགས་མི་བྱའམ། སྐྱེ་བ་གཏན་དུ་ཕ་བུ་མི་ཤེས་ཤིང་། ཕན་གནོད་མེད་ན་ཤིན་ཏུ། ཕན་གནོད་མེད་ན་ཤིན་ཏུ་ཆུང་བ་ཡི། བདག་གིས་རྒྱལ་སྲིད་ཆེན་པོ་རང་བོར་ནས། ངེས་པར་རྣམ་གྲོལ་བྱང་ཆུབ་ལམ་བགྲོད་ནས། སྐྱེ་བ་གཏན་དུ་དགའ་བདེ་གྲོལ་སུ་འོང་། དེ་ཕྱིར་བདག་ལ་གོ་སྐབས་སྩལ་དུ་གསོལ། ཞེས་ཞུས་པ་དང་ཟེར། ད་རྒྱལ་སྲིད་གཞོན་ནུ་དེ་ཐབས་ལ་མཁས་པ་ཅིག་ནི་ཏོག་ཙམ་གསུངས་པ་རེད་བ། ད་རེས་ང་རྒྱལ་སྲིད་བཟུང་ནས་ནང་ལ་བསྡད་པ་ཡིན་ན་ང་རང་ཚོ་ཡུད་ཙམ་ཅིག་རེད། ཚེ་འདི་ཟེར་དེ་ཡུད་ཙམ་ཅིག་མ་གཏོགས་ཡོད་མ་རེད་བ། ཚེ་འདི་སྐྱོ་པོ་རེད་ཟེར། ཨ་ནི་སྐྱེ་བ་གཏན་དུ་ང་རང་ཚོ་ཐོབ་ཡ་ཡོད་མ་རེད། འགྲོ་ཡ་ཡོད་མ་རེད་ཟེར། ད་རེས་རྒྱལ་སྲིད་སྤངས་བྱས་ནས་ཨ་ནི་ང་རབ་ཏུ་བྱུང་བཅུག་པ་ཡིན་ན་སྐྱེ་བ་མང་པོའི་བར་དུ་ང་རང་ཚོ་ཨ་ནི་ཡང་ནས་ཡང་དུ་འཕྲད་ཀྱི་རེད་ཟེར། ཨ་ནི་ཕན་པ་ཡི་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད། དེ་ཡིན་ཙང་རབ་ཏུ་བྱུང་ཁ་ལ་གཏོང་རོགས་གྱིས་ཟེར་ནས་གནང་བ་ཞུས་ནས། ཡུམ་གྱི་ཞལ་ནས་སྐྱེས་ཕལ་བུ་འདི་ཤིན་ཏུ་ཁྲིད་ན་ཡང་། སྐྱེ་དགུ་ཀུན་ལ་ལས་ཀྱི་འཕེན་པ་གཙོ། ཅི་ཕྱོགས་གང་དུ་བདེ་བའི་ཆོས་ལ་ཐོངས། ཕྱི་ནས་གཏན་དུ་གྲོལ་བའི་སྨོན་ལམ་འཚལ། ཞེས་གསུངས་ནས་གནང་བ་བགྱིས་ཟེར། ཡུམ་དེ་ཏོག་ཙམ་ཕྱིན་ད་ག་རེ་ཟེར་དགོས་ཡིན་ན། བློ་སྟོབས་དང་དེ་ཏོག་ཙམ་ཆེ་མི་རེད་ཡུམ་དེ། ད་བུ་དེ་ཡིན་ན་དང་པོ་སྐྱེས་པ་དེ་ཡིན་ཟེར་ན་ཨ་ནི་ཞེ་དྲག་པའི་ཡིད་ལ་བཏགས་པ་དང་ཤིན་ཏུ་ཁྲིད་པ་དེ་འདྲ་ཅིག་རེད། ཞེ་དྲག་རྩུབ་པོ། ད་བ་ནང་བཞིན་བྱས་ན་རྒྱལ་སྲིད་སྐྱོང་ནས་བསྡད་རོགས་བྱས་ན་ཡང་ཞེ་དྲག་ཕན་པོ་ཡོད་པ་དེ་འདྲ་ཡིན་ཏེ། ཡིན་ནའི་མང་བ་དང་ཉུང་བ་ལ་བལྟ་གི་ཡིན་ན་མང་བ་ལ་ཕན་ཐོགས་བྱེད་པ་དེ་གལ་ཆེ་གི་རེད། རྒྱལ་སྲིད་སྐྱོང་ནས་བཞུགས་པ་ཡིན་ན་རང་གི་མི་སེར་དེ་ཚོ་སྐྱོབ་ཐུབ་ཀྱི་རེད་མ་གཏོགས་སེམས་ཅན་ཐམས་ཅད་ཀྱི་སྐྱབས་མཛད་ཐུབ་ཀྱི་མ་རེད་བ། ད་ཉུང་ཉུང་ལས་ཀྱང་མང་པོ་གལ་ཆེ་གི་རེད། དེ་ཡིན་ཙང་གཞན་ལ་ཕན་པ་རྒྱ་ཆེན་པོ་མཛད་པ་དེ་གཙོ་བོ་རེད། དེ་ཡིན་ཙང་རྒྱལ་སྲིད་གཏོང་བྱས་ནས་གཞན་ལ་ཕུལ་བ་དེ་གནང་བ་བརྩི་ཤོག་སྐྱེ་བ་ནས་སྐྱེ་བ་གྱི་བར་དུ་ནི་གྲོལ་རྒྱུ་ཡོང་ཤོག་ཟེར་ནས་སྨོན་ལམ་བཏབ་གནང་བ་རེད། ཞེས་གསུངས་ནས་གནང་བ་བགྱིས་ཟེར། དེ་ནས་རྒྱལ་པོ་ནང་པ་ཐོ་རངས་རྣལ་འབྱོར་ཕོ་མོ་རྣམས་དང་ལྷན་ཅིག་ནགས་ཁྲོད་དུ་བླ་མ་ཨ་བ་དྷཱུ་ཏིའི་སར་བྱོན། དབུ་མའི་ཆོས་རྣམས་ཐོབ་ཟེར། དེ་ནས་ཨ་བ་དྷཱུ་ཏི་པའི་དྲུང་དུ་སྐྱེས། གྲུབ་ཐོབ་ཕོ་མོ་རྣམས་རང་ས་ལ་ཡར་ལོག་འགྲོ་གི་རེད་བ། ལས་འབྲས་ཕྲ་ཞིག་ཀྱང་བསྟན་ཟེར། བླ་མ་ཨ་བ་དྷཱུ་ཏི་པས་ཡང་ནི་ལས་འབྲས་ཕྲ་ཞིང་ཕྲ་བ་དང་ཟབ་མོ་སྟོང་པ་ཉིད་ཀྱི་ཆོས་ལ་སོགས་པ་དེ་ཚོ་བཤད་པ་རེད་ཟེར། དགུང་ལོ་21་ནས་29་ཡོད་པ་ཨ་ཝ་བདུད་སྡེ་ཡི་སྤྱོད་པ་སྤྱོད་ཟེར། དགུང་ལོ་21་ནས་དགུང་ལོ་29་ཀྱི་བར་དུ་ཨ་ཝ་བདུད་སྡེ་ཡི་སྤྱོད་པ་ཟེར་མཁན་དེ་ད་ང་རང་ཚོ་གསང་སྔགས་ཀྱི་སྤྱོད་པ། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལ་སོགས་གསང་སྔགས་ཀྱི་སྤྱོད་པ་མཛད་ཡིན་པ་རེད། ད་ཨ་ཝ་བདུད་སྡེ་ཀྱི་སྤྱོད་པ་ཟེར། མདོར་ན་བླ་མའི་དྲུང་ནས་ཐོས་བསམ་སྒོམ་གསུམ་སྟན་ཐོག་གཅིག་ཏུ་སྒྲུབ་པར་མཛད་དེ་ཟེར། བེའུ་བུམ་སྔོན་པོ་ལས་ཟེར། བེའུ་བུམ་སྔོན་པོ་ཟེར་མཁན་དེ་དགེ་བཤེས་པོ་ཏོ་བ་ཆེན་པོས་མཛད་བཞག་མཁན་རེད། ལོ་ཟླའི་རྗེས་སུ་འབྲང་བའི། ལོ་ཟླའི་རྗེས་སུ་འབྲང་བའི་ཨ་ཝ་བདུད་སྡེ་ཟེར་གྱི་རེད། ཞེས་སོ། རྒྱལ་པོ་ཕོ་བྲང་ཡི་རྒྱལ་མཚན་ཅན་ན་མེ་ཁྱི་འབུམ་ཕྲག་གཅིག་དང་ཁྲུས་ཀྱི་རྫིང་བུ་25000། སྐྱེད་མོས་ཚལ་720། ཏཱ་ལའི་ལྗོན་ཤིང་6000། འབངས་ཀྱི་སྐྱེ་བོ་35000་དང་ར་བ་རིམ་པ་བདུན་གྱིས་བསྐོར་བའི་བར་གྱི་ཟམ་པ་303། གསེར་གྱི་རྒྱལ་མཚན་025། དབུས་ཀྱི་ཕོ་བྲང་རྒྱལ་པོ་13པ་ལོངས་སྤྱོད་ཀྱི་རྒྱ་ནག་སྟོང་འཁོར་རྒྱལ་པོ་དང་མཉམ་པ་ཡོད་དོ་ཟེར། ཨ་དེ་རྒྱལ་པོ་དེའི་ལོངས་སྤྱོད་ལ་སོགས་པ་དེ་ཚོ་ཡིན་ན་མི་སེར་གྱི་གྲངས་ཀ། ཨ་ནི་ཕོ་བྲང་གི་གྲངས་ཀ། སྐྱེད་མོས་ཚལ་གྱི་གྲངས་ཀ། གསེར་གྱི་ཟམ་པ་ལ་སོགས་པ་ད་ག་འདྲ་མོ་ཅིག་ཡོད་རེད་ཟེར། ཡོད་པ་ཡིན་ནའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱལ་སྲིད་ལ་མ་ཆགས་བྱས་ནས་བློས་བཏང་བྱས་ནས་ཨ་ནི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ལ་སོགས་པ་དེ་འདྲ་མཛད་གནང་བ་རེད་ཟེར། ཇོ་བོ་ཆེན་པོ་དེ།